རེད་ཟེར་ན། དེ་ས་བརྒྱད་པ་མ་ཐོབ་ཀྱི་བར་དུ་ལ། དེ་ནས་ད་ལྟ་ཡོན་ཏན་ཐམས་ཅད་འབད་རྩོལ་དང་ཆེན་པོའི་སྒོ་ནས་མཚན་འཛིན་གྱི་བག་ཆགས་དང་བཅས་ཚར་ལ་རེད་དེ། འབད་རྩོལ་ཆེན་པོའི་སྒོ་ནས་ལམ་དེ་སྦྱོར་བ་ཆུང་ཆུང་དགོས་ཚར་ལ་རེད་དེ། དེ་རྣམ་པར་སྨིན་པ་སྒོ་ནས་རྣམ་པར་སྨིན་པ་མ་ཡིན་པ་ཞེས་པ་ལྟ་བུ་དེ་འདྲ་བཞག་གི་རེད་དེ་རེད། ས་བརྒྱད་པ་ཐོབ་ཚར་འོང་དེ་ལ་ཡང་ཡོན་ཏན་ཐམས་ཅད་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་ད་སངས་རྒྱས་ལྟ་བུ་ཅིག་འགྱུར་མ་རེད་དེ། སྤྱིར་བཏང་གི་འགྱུར་ལེ་རེད། དཔེར་ན། དེ་ནས་མདོ་སྡེ་ཚར་གཅིག་གི་གནས་སྐབས་སུ་དབུ་མ་འཇུག་པའི་ལུང་དྲངས་པའི་གནས་སྐབས་སུ། མར་གོ། མདོ་སྡེ་དབུ་མ་འཇུག་པའི་གནས་སྐབས་མདོ་སྡེ་ཚར་གཅིག་གི་ལུང་དྲངས་པའི་ཚེ་ན། དེ་ནས་རྒྱ་མཚོ་ཆེན་པོ་ལ་འཇུག་པའི་གྲོགས་བྱས་ཏེ་རྒྱ་མཚོ་ཆེན་པོ་ལ་མ་ཐུག་གི་བར་དུ། དེ་ནས་ད་ལྟ་སྐྱེ་བོ་ལ་སོགས་པ་རྣམས་ཀྱིས་འབད་རྩོལ་དང་བཅས་པའི་ཚུལ་གྱི་སྒོ་ནས་འགྲོ་ལ། རྒྱ་མཚོ་ཆེན་པོ་ལ་དེ་ནས་འགྲོ་བའི་གནས་སྐབས་ཀྱི་ནི་དེ་ནས་ད་ལྟ་དེ་ནས་གྲོགས་ཀྱི་ཁོ་རང་སྐྱེ་བོ་དེ་གི་འབད་རྩོལ་ལ་མི་ལྟོས་པར་དབང་གི་ཤུགས་ཀྱིས་བཏབ་པའི་སྒོ་ནས་འགྲོ་ཞེས། དེའི་གནས་སྐབས་སུ་ཉིན་གཅིག་ཆོད་པའི་གི་ནི་ཡུད་སྐད་ཅིག་མ་གཅིག་ཙམ་ཞིག་ལ་ཆོད་པའི་གི་ནི་དེ་ནས་ད་ལྟ་ཡུན་ཚད་དེ་ནི་སྔར་དེ་ནས་ད་ལྟ་རྒྱ་མཚོ་ཆེན་པོ་ལ་མ་ཐུག་བར་དུ་བགྲོད་པ་དེ་དེ་ལོ་མང་པོ་གི་བར་དུ་འགྲོ་དེ་གི་དེ་ནས་ཡུད་ཙམ་གཅིག་ལ་ཡང་བགྲོད་ཐུབ་པ་ཡིན་ཞེས་པ་ལ་སོགས་པ་དེ་འདྲའི་ཕྱིར། དེ་ནང་བཞིན་བྱས་ནས་ས་བརྒྱད་པ་མ་ཐོབ་ཀྱི་བར་དུ་དེ་ནས་ལམ་གྱི་ཡོན་ཏན་ཐམས་ཅད་སྒྲོ་འདོགས་འདྲ་པོ་གི་ཁྱད་པར་དེ་དང་། ས་བརྒྱད་པ་ནས་ཐོབ་ཀྱི་ཐོག་ནས་ལམ་གྱི་ཡོན་ཏན་སྒྲོ་འདོགས་ཁྱད་པར་རྣམ་པ་གཉིས་པོ་དེ་ལ་གནམ་ས་ས་གི་ཁྱད་པར་ཡོད་ཀྱི་རེད་དེ། དེའི་ཕྱིར་འོན་ཏེ་ས་བརྒྱད་པ་ཡན་ཆད་དེ་ལ་རྣམ་པར་སྨིན་པ་གི་སྐད་ཅིག་མ་རྣམ་པར་སྨིན་པའི་ཡོན་ཏན་ཟེར། ས་བདུན་པ་བརྒྱད་པ་མན་ཆད་དེ་ལ་རྣམ་པར་སྨིན་པ་མ་ཡིན་པའི་གི་ཡོན་ཏན་ཞེས་པ་ལྟ་བུ་དེ་འདྲ་བྱེད་དགོས་པའི་རྒྱུ་མཚན་འདྲ་པོ་དེ། འབད་རྩོལ་ལ་ལྟོས་མི་ཐུབ་པའི་སྒོ་ནས་དེ་ནི་འབད་མེད་ལྷུན་གྲུབ་ཏུ་འགྱུར་མི་འགྱུར་གྱི་ཁྱད་པར་གྱི་སྒོ་ནས་བཞག་ལེ་རེད་ཞེས་པའི་སྒོ་ནས་བཤད་ལེ་རེད། དེ་ས་བདུན་པ་མན་ཆད་ཀྱི་ཡོན་ཏན་དེ་ལ་རྣམ་པར་སྨིན་པ་མ་ཡིན་པའི་གི་ཡོན་ཏན་ཞེས། ས་བརྒྱད་པ་ཡན་ཆད་དེ་རྣམ་པར་སྨིན་པའི་ཞེས་ཟེར་འོང་ན། དེ་ཉིད་སྔོན་དུ་ས་སྐད་ཅིག་མའི་བྱ་བ་དེ་གིས་དེ་ན་དེ་ན་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་དེ་གིས་མངོན་དུ་བྱས་སོང་ན། དེ་ས་བདུན་པ་བརྒྱད་པ་མན་ཆད་ཀྱི་ཡོན་ཏན་དེ་འདི་མངོན་དུ་བྱེད་པའི་ཚུལ་ཅི་འདྲ་རེད་ཟེར་ན། ད་ཀུན་མཁྱེན་བླ་མའི་སྦས་དོན་ཟབ་མོ་གནས་སྐབས་སུ། རྣམ་པར་སྨིན་པ་མ་ཡིན་པའི་གི་ཟག་མེད་ཀྱི་རྟོགས་རིགས་ཟེར་གྱི་དེ་དང་། རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་ཡོན་ཏན་རྣམ་པ་གཉིས་པོ་ཁ་ཁ་ཡིན། རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་ཟེར་གྱི་དེ་དང་། རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་ཡོན་ཏན་ཟེར་གྱི་རྣམ་པ་གཉིས་པོ་དེ་ཁ་ཁ་བཤད་རྒྱུ་ཡོད་རེད། དེ་རྟོགས་རིགས་ཡིན་ན་དེ་ཡོན་ཏན་ཡིན་པས་ཁྱབ་མ་རེད། དེ་ཡོན་ཏན་ཡིན་ན་དེ་རྟོགས་རིགས་ཡིན་པས་ཁྱབ་ཞེས་པ་ལྟ་བུ་དེ་འདྲའི་ཚུལ་གྱི་སྒོ་ནས་བཤད་རྒྱུ་རེད་དེ། ས་བརྒྱད་པ་ཡན་ཆད་ལ་ས་བདུན་པ་བརྒྱད་པ་མན་ཆད་ཀྱི་ཟག་མེད་ཀྱི་ཡོན་ཏན་གྱི་དེ་ནི་རྟོགས་རིགས་དེ་ནི་མངོན་དུ་བྱེད་ཐུབ་པ་ལྟ་བུ་ད་དེ་འདྲ་རེད་འདོད་རེད་དེ། དེ་རྣམ་པ་གཉིས་མངོན་དུ་བྱེད་པའི་གི་ཚུལ་ད་ལྟ་ཚུལ་གྱི་སྒོ་ནས་རྣམ་པར་སྨིན་པའི་སྐད་ཅིག་མའི་བྱ་བ་དང་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་བྱ་བ་ཞེས་པ་ལྟ་བུའི་སྒོ་ནས་ཁྱད་ཚུལ་གྱི་རྣམ་པ་173་པོ་དེ་དུས་སྐད་ཅིག་མ་གཅིག་ལ་ངས་ཅི་ཚེ་ལ་སྒོམ་པའི་སེམས་རྣམ་འགྱུར་མཐར་ཐུག་ཞེས་པའི་སྒོ་ནས་བཞག་ཡོད་རེད། སེམས་རྣམ་འགྱུར་མཐར་ཐུག་ཟེར་འོང་དུས་དེ་ནས་སྐད་ཅིག་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་རེད་ཚར་ལེ་རེད་དེ། དེ་ནི་ད་ལྟ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་མཁྱེན་པ་ཐམས་ཅད་ཀྱི་ནང་མཐར་ཐུག་པ་ཞིག་རེད་དེ་ལོས་དེ་འདྲའི་སྒོ་ནས་ཚུལ་བཞག་དེ་འདྲའི་དེ་ཀའི་རྟོགས་རིགས་མངོན་དུ་བྱེད་པའི་གི་ཚུལ་དེ་ལ་ཟག་མེད་ཀྱི་ཡོན་ཏན་རྟོགས་རིགས་རྣམ་པ་གཉིས་ཀྱི་མངོན་དུ་བྱེད་ཚུལ་གཉིས་ཀྱི་སྒོ་ནས་རྣམ་པ་གཉིས་སུ་བཞག་འགྲོ་ལེ་རེད་ཟེར། དེ་ཡང་རྟོགས་པའི་གི་ཚུལ་དེ་ལ། ཆོས་ཐམས་ཅད་མཚན་ཉིད་མེད་པར་རྟོགས་པ་དང་། ཆོས་ཐམས་ཅད་གཉིས་སུ་མེད་པར་རྟོགས་པ་རྣམ་པ་གཉིས། དང་པོ་ནི་མཚན་ཉིད་མེད་པའི་སྐད་ཅིག་མའི་བྱ་བ་དང་། ཕྱི་མ་ནི་གཉིས་སུ་མེད་པའི་སྐད་ཅིག་མའི་བྱ་བ་ཞེས་པ་ལྟ་བུ་དེ་ནི་ཡིན་ཟེར། ཆོས་ཐམས་ཅད་མཚན་ཉིད་མེད་པར་རྟོགས་ཚུལ་འདྲ་པོ་དང་། ཆོས་ཐམས་ཅད་གཉིས་སུ་མེད་པར་རྟོགས་ཚུལ་ཟེར། དེ་ཡང་རྒྱུན་མཐའ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ཁོ་རང་གི་དེ་ནི་ཡུལ་སྟོང་གསུམ་གྱི་ཁྱད་པར་ཞིག་རེད་མ་གཏོགས་པ། གཞན་གཉིས་སུ་མེད་པར་རྟོགས་ནུས་རྒྱུ་དེ་གའི་ད་ལྟ་མཚན་ཉིད་མེད་པ་མ་གཏོགས། མཚན་ཉིད་མེད་པར་རྟོགས་ནུས་རྒྱུ་གཉིས་སུ་མེད་པ་མ་གཏོགས་ཞེས་པ་ལ་སོགས་པ་ད་དེ་འདྲའི་ཟེར་རྒྱུ་ཡོད་མ་རེད་ལ། དེ་ལྡོག་ཕྱོགས་སྒོ་ནས་དེ་རྣམ་པ་གཉིས་སུ་ཕྱེ་འགྲོ་ལེ་ཡིན་ཟེར་ནོ་རེད། ཤེས་བྱ་རྟོགས་པའི་གི་ཚུལ་ལ་ཆོས་ཐམས་ཅད་མཚན་ཉིད་མེད་པར་རྟོགས་པ་དང་། ཆོས་ཐམས་ཅད་གཉིས་སུ་མེད་པར་རྟོགས་པ། མཚན་ཉིད་མེད་པར་རྟོགས་པ་ཞེས་པ་ལྟ་བུ་དེ་འདྲའི་ཟེར་འོང་དུས་ཆོས་ཐམས་ཅད་སྐྱེ་མེད་དུ་རྟོགས་པ་གི་མཉམ་པ་ཉིད་ཀྱི་ཆ་སྒོ་ནས་ཡང་ནོ་ཟེར་གི་ལས། གཉིས་སུ་མེད་པར་རྟོགས་པ་ཟེར་གྱི་དེ་ཆོས་ཅན་གྱི་ཆ་ནས་ཕར་བཞག་པ་དང་། ཆོས་ཉིད་ཀྱི་ཆ་ནས་ཚུར་བཞག་པ་ལྟ་བུ་དེ་འདྲའི་མ་ཡིན་པ། དེ་ཐམས་ཅད་མཉམ་པ་ཉིད་དུ་རྟོགས་པ་ཞེས་པ་དེ་ཆ་ནས་བཞག་འགྲོ་ལེ་ས་རེད་དེ། ཁ་ཅིག་བཞག་པ་རྣམ་པ་གཉིས་སུ་རུང་མི་ཕྱིར་རོ། ཕྱི་མ་ནི་གཉིས་སུ་མེད་པའི་སྐད་ཅིག་མའི་བྱ་བ་སྟེ། རྒྱུ་མཐུན་ཡེ་ཤེས་ཉིད་ལ་མཚན་ཉིད་དོན་དམ་མི་འདྲ་བའི་སྒོ་ནས་རྣམ་པ་བཞིར་ཕྱེ་བ་ཡིན་པའི་ཕྱིར་རོ། ད་དེ་བཞི་པོ་དེ་ལ་ནི་ད་ལྟ་སྐད་ཅིག་མའི་བྱ་བ་མཚན་གཞི་གི་ཆོས་དེ་ལ་རྣམ་པ་བཞི་ཟེར་གྱི་དེ་བཞི་རེད་ཟེར། གཉིས་པ་ནི་ངོ་བོའི་སྒོ་ནས་མཚན་དེ་ཆོས་བཞི་པོ་དེ་ནི་སྐད་ཅིག་མའི་བྱ་བའི་དེ་ནི་ད་ལྟ་ངོ་བོ་ཡིན་པའི་ཕྱིར་རོ། གསུམ་པ་ནི་ད་ལུས་དང་བྱ་བ་ནི་སྐད་ཅིག་མ་ཞེས་པ་སྟེ། གཅིག་གི་ངོར་རྫོགས་བྱང་ཆུབ་པ་ཞེས་པ་སྟེ། སྐད་ཅིག་མ་གཅིག་གི་ངོར་རྫོགས་བྱང་ཆུབ་པ་ཞེས་པ་ལྟ་བུ་ད་དེ་འདྲའི་ཟེར་བ་རེད་ལ། ད་དེ་ལུས་བརྗོད་བྱ་ཆོས་ཀྱི་བྱེད་པའི་གནས་སྐབས་སུ་སྐད་ཅིག་མ་གཅིག་གི་ངོར་རྫོགས་བྱང་ཆུབ་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་ཡོད་རེད། ཞེས་པ་སྟེ། དེ་ཡང་སྐད་ཅིག་གཅིག་ངོར་རྫོགས་བྱང་ཆུབ་ཅེས་པའི་སྐད་ཅིག་མའི་བྱ་བ་ངོས་འཛིན་པ་ཡིན་ཟེར། གོང་དུ་དེ་ནས་ལུས་མདོར་བསྟན་གྱི་གནས་སྐབས་སུ་སྐད་ཅིག་གཅིག་ངོར་རྫོགས་བྱང་ཆུབ་ཤེས་བྱའི་སྐུ་དང་དེ་ནས་རྗེས་ཞེས་གསུངས་ཡོད་རེད་ལ། དེ་གནས་སྐབས་ཀྱི་སྐད་ཅིག་གཅིག་ངོར་རྫོགས་བྱང་ཆུབ་ཅེས་པའི་གནས་སྐབས་སྐད་ཅིག་མའི་བྱ་བ་དེ་ངོས་འཛིན་པའོ་ཞེས་པ་ལྟ་བུ་ད་དེ་འདྲའི་གཏོང་བའི་ལས་ད་དེ་དག་དེ་ནས་ད་ལྟ་མདོར་བསྟན་ལུས་རྣམ་གཞག་གི་གནས་སྐབས་སུ་མདོར་བསྟན་གྱི་སྒོ་ནས་ཚུལ་ཤེས་ལེ་རེད་དེ། དེ་ལྟར་ནང་གསེས་སུ་ནི་མཚན་ཉིད་དབྱེ་བ་དང་བཅས་པ་ས་མཚམས་དང་བཅས་པའི་ཚུལ་གྱི་སྒོ་ནས་རྒྱས་པར་ནི་དེ་ནི་འོག་ཏུ་ཚུར་འབྱུང་བ་རེད། ད་འདི་ཚོ་ཚང་མ་དེ་ནི་བློ་ལ་ཡག་མོ་ཟིན་དུ་བྱས་ན་ནི་སྤྱིར་བཏང་གི་ནི་ད་འོག་ཏུ་ཚིག་དོན་ཡན་ལག་རྒྱས་བཤད་ཀྱི་གནས་སྐབས་སུ་རྒྱས་པར་རྒྱས་པར་མང་པོ་མང་པོ་མང་པོ་ཕར་བཤད་ཀྱི་ད་ལྟ་བུ་ཡིན་པ་ལ། དེ་ཡང་བསྡུས་ཐུབ་དགོས་ཚ་འོང་གི་ལ། དེ་ནི་ད་ལྟ་བསྡུས་མ་ཐུབ་ཐུབ་འདྲ་བྱས་ཡོད་རེད་ལས། ཤེར་ཕྱིན་ངོ་མ་ངེས་པར་དུ་ཤེར་ཕྱིན་ཁོ་རང་གི་ད་ལྟ་འདི་ནས་ཀ་བརྗོད་བྱ་སྙིང་པོ་འདྲ་པོ་དེ་དངོས་བརྒྱུད་དོན་བདུན་ཅུ་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་བསྟན་ཟིན་ནི་རེད་དེ། དེ་ནས་ད་དངོས་པོ་བརྒྱད་དེ་ནི་ད་ལྟ་རྩ་ཚིག་གི་གནས་སྐབས་སུ་འདི་ནི་དངོས་སུ་ཟིན་ཡོད་རེད། དེ་ནས་དོན་བདུན་ཅུ་པོ་དེ་ཉིད་ཀྱང་ད་ལྟའི་ལུས་རྣམ་གཞག་གི་གནས་སྐབས་སུ་ཚིག་ཚོ་ཕར་བློ་ལེན་དུ་བགྱིས་ན་ཧ་ལམ་ཟིན་དུ་ཡོད་རེད་ལས། འོན་ཀྱང་ད་འདི་ཚོ་རེ་རེ་ཁ་ནས་ཕར་འགྲོ་དགོས་ན་དེ་འདི་ཚོ་གི་གནས་སྐབས་སུ་རྣམ་མཁྱེན་མཚན་གཞི་གི་ཆོས་བཅུ། གཞི་ཤེས་མཚན་གཞི་གི་ཆོས། ལམ་ཤེས་མཚན་གཞི་གི་ཆོས་11། དེ་བཞིན་དུ་གཞི་ཤེས་མཚན་གཞི་གི་ཆོས་དགུ་ཞེས་པ་ནས་བཟུང་སྟེ་སྐད་ཅིག་མའི་བྱ་བ་མཚན་གཞི་གི་ཆོས་དེ་ལ་དེ་ནས་བཞི། དེ་ནས་ཆོས་སྐུ་མཚན་གཞིའི་ཆོས་བཞི་ཞེས་པ་ལ་སོགས་དེ་ཚོ་བར་དུ་དེ་ནས་ཡར་ཚུར་དུ་བརྒྱུད་ན་དེ་ནས་དོན་བདུན་ཅུ་པོ་དེ། དེ་ནས་ད་ལྟ་ ཡར་ངོས་བཟུང་ནས་ཀྱི་ལྟ་བུ་ཅིག་དེ་རེད་དེ། དོན་70་པོ་དེ་ཡར་ངོས་བཟུང་སོང་ན་ད་འདི་ཚོ་ཚང་མ་ཐམས་ཅད་ལ་བང་བ་དགུ་ནས་བསམ་བློ་ཅིག་བཏང་འོང་དུས་དེ་ད་ལྟ་གི་མཚན་ཉིད་འདི་དག་ཐམས་ཅད་དང་པོ་ཞིབ་ཆ་ཞིག་ཕར་བལྟས་ནས་བློ་ནང་ཅིག་བལྟ། དེ་ལྟ་ཚར་འོང་དུས་ད་ལེན་ཚར་འོང་དུས་མཚན་ཉིད་འདི་ཚོ་ཚར་ཚར་དུས་དོན་དག་འདྲ་པོ་དེ་ཚོ་ངོས་བཟུང་ནས། དོན་དག་འདྲ་པོ་དེ་ངོས་བཟུང་ཚར་འོང་དུས་ད་ནི་དེ་དག་གི་ས་མཐའ་འདྲ་པོ་དང་དབྱེ་བ་འདྲ་པོ་ད་འདི་ཚོ་འདྲ་པོ་ཅིག་ལ་ཕར་ཤེས་འདུག་ཅིག་ཡིན་ན། དེ་ནི་ད་ལྟ་ཁྱད་གཞི་གི་བརྗོད་གཞི་གི་དོན་གཙོ་བོ་འདྲ་པོ་དེ་ནི་ད་དེ་ཚོ་རེད་དེ་རེད། ད་དེ་ཚོ་མ་ཡིན་པ་དེ་ཚོ་གི་ཕར་འཇུག་པའི་སྒོ་ནས་ནི་འདི་ནི་ད་ལྟ་རྣམ་གཞག་རྒྱས་པའི་སྒོ་ནས་མང་པོ་ཅིག་ཚུར་བཤད་འགྲོ་རྒྱུ་ཡོད་རེད་དེ། དེ་ནི་དོན་70་པོ་དེ་ག་རེ་ཟེར་ན་དེ་འདི་འདྲ་རེད་ཞེས་པའི་སྒོ་ནས་འདི་ལུང་དང་ལམ་གྱི་བསྟན་པ་ལྟར་དུ་ཚུར་ངོས་བཟུང་འདུག་ཅིག་ན། དེ་ནི་ད་ལྟ་བདེ་མོ་ཅིག་ཡོད་རེད་དེ། ཚིག་དོན་ཡན་ལག་བརྒྱད་ཅུ་གི་གནས་སྐབས་སུ་རེ་རེའི་ཁ་ནས་རྒྱས་པ་མང་པོ་ཅིག་ཚུར་བཤད་འོང་དུས། དེ་ནི་ད་ལྟ་མཚན་གཞི་གི་ཆོས་རེ་རེ་བཞི་པོ་འདི་འདི་འདྲ་རེད་ཞེས་པའི་སྒོ་ནས་དེ་མ་ཐག་ཚུར་སྒྲུང་ཡོད་མ་རེད། ཚུར་སྒྲུང་གི་ན་དེ་རིམ་པ་བཞིན་དུ་འོ་མཚན་གཞི་གི་ཆོས་བརྫུན་པ་ནི་མཚན་གཞིའི་ཆོས་བརྒྱད་པ་ནི་ཞེས་པ་ལ་སོགས་སྒོ་ནས་དེ་འདྲའི་བཤད་ཡོད་རེད་དེ། དེ་བཤད་ཡོད་མ་རེད་དེ། ད་དེ་ན་དེ་འདྲའི་སྒོ་ནས་བཤད་ཡོད་རེད་དེ། ཅེས་པའི་སྐད་ཅིག་མའི་སྦྱོར་བ་ངོས་འཛིན་པའོ་གསུངས། ཆོས་སྐུ་དེ་ཞེས་པ་ཡིན། དེ་བསྟན་པའི་དབང་དུ་བྱས་ན་དེ་ལ་ཡང་། གསུམ་པ་འབྲས་བུའི་ཆོས་སྐུ་ལ་སྔར་ལྟར་གསུམ་ཡོད་པ་ལས་དང་པོ་ནི། ཆོས་སྐུ་མཚན་གཞི་གི་ཆོས་དེ་ལ་བཞིར་གྲངས་ངེས་ཏེ། དེ་ལ་ཆོས་སྐུ་དངོས་དང་དེའི་མཛད་པ་འཕྲིན་ལས། ད་དེའི་མཛད་པ་གཉིས་ལས། དང་པོ་ལ་ངོ་བོ་ཉིད་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་དང་གསུམ་དུ་ངེས་པ་ཡིན་པའི་ཕྱིར། གཉིས་པ་ནི་ངོ་བོའི་སྒོ་ནས་མཚོན་ཏེ། སྐུ་གསུམ་དང་བྱེད་པ་པོ་ལ་ཡོད་པའི་གི་འཕྲིན་ལས་ནི་ཆོས་སྐུའི་ངོ་བོ་ཡིན་པའི་གི་ཕྱིར་རོ་ཞེས་བྱ་བ་ལ་སོགས་པའི་སྒོ་ནས་བསྟན་པ་སྟེ། ད་འདི་ཆོས་སྐུ་མཚན་གཞི་གི་ཆོས་དེ་ལ་བཞི་གྲངས་ངེས་རེད་ཟེར་འོང་འདི་ལ། འོ་དེ་སྐབས་བརྒྱད་པའི་གནས་སྐབས་སུ་ད་འདི་བསྟན་འོང་རེད། དེ་སྐབས་བརྒྱད་པའི་གནས་སྐབས་སུ་འདི་ཆོས་སྐུ་དེ་བསྟན་འོང་འདི་ལ། དེ་ཆོས་སྐུ་ཟེར་འོང་དེ། དེ་གི་མཚན་ཉིད་འཇོག་པའི་གི་ཚེ་ན་ད་འདི་འོག་ཏུ་འཇོག་པའི་གནས་སྐབས་སུ་གཞལ་གཞི་བསྒོམས་པའི་རྣམ་སྨིན་མཐར་ཐུག་ཅེས་པ་ལ་སོགས་པའི་སྒོ་ནས་བཤད་ཡོད་རེད། གཞལ་གཞི་བསྒོམས་པའི་རྣམ་སྨིན་མཐར་ཐུག་ཅེས་པ་ལྟ་བུ་དེ་འདྲའི་བཤད་འོང་འདི་ལ། དེ་གཞལ་གཞིར་བསྒོམས་པའི་རྣམ་སྨིན་མཐར་ཐུག་ཡིན་ན། དེ་ནི་ཆོས་སྐུ་ཡིན་པའི་ད་ལྟ་ཆ་ལས་ཨེ་རེད་མི་རེད་ཟེར་འོང་ན། དེ་སྤྱིར་བཏང་གི་སྐབས་བརྒྱད་པའི་གནས་སྐབས་ཀྱི་ད་ལྟ་མཚན་གཞི་གི་ཆོས་བཞིའི་སྒོ་ནས་མཚོན་དུ་བྱེད་ཀྱི་ཆོས་སྐུ་དེ་ཡིན་ན། དེ་ནི་ཆོས་སྐུ་ཡིན་པས་མ་ཁྱབ་ཅེས་པ་ལ་སོགས་པ་དེ་འདྲའི་སྒོ་ནས། དེ་ནི་ད་ལྟ་དེ་དགོས་ཀྱི་ཨེ་ཡིན་ན་སྙམ་པ་ལྟ་བུ་ཞིག་རེད། དེ་ནི་སྐད་ཅིག་དངོས་བསྟན་གྱི་ད་ལྟ་ཆོས་སྐུ་དེ་ཡིན་ན་ཆོས་སྐུ་ཡིན་པས་མ་ཁྱབ་ལ་རེད། ཅི་རེད་ཟེར་འོང་ན། དེ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་དེ་ཚོ་ཚང་མ་ཡང་ད་ཆོས་སྐུ་ཡིན་ཞེས་པའི་སྒོ་ནས་བཤད་ཡོང་འགྲོ་ལ་རེད། དེ་ད་ལྟ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་རྣམ་པ་གཉིས་པོ་དེ། དེ་ནི་ད་ལྟ་གཞན་སྣང་གི་གཟུགས་སྐུ་རྣམ་པ་གཉིས་དེ་གི་ན་འདྲ་སྟེ། ད་གཟུགས་སྐུ་གཉིས་པོ་དེ་རེད་དེ་རེད་དེ། གཟུགས་སྐུ་གཉིས་པོ་དེ་ད་ལྟ་དེ་གི་ཆ་ནས་ཚུར་བཞག་པ་མ་རེད་གསུངས་པ་འདྲ་ཅིག་ཡོད་རེད། དེ་ནས་ཆོས་ཡུལ་གྱི་ཆ་ནས་ཚུར་བཞག་པ་ལྟ་བུ་ཞིག་མ་རེད་གསུངས་འདྲ་ཅིག་ཡོད་རེད། ཆོས་སྐུ་མཚན་ཉིད་པ་དེ་དེ་གི་ན་འདྲ་དེ་ཡིན་ན། ཆོས་ཡུལ་གྱི་ཆ་ནས་ཚུར་བཞག་དགོས་པ་ལྟ་བུ་ཅིག་དེ་ནས་ཡོད་དགོས་རེད་དེ། དེ་ནས་དེ་ན་ལ། དེ་གསུམ་པོ་དེ་ལ་ཆོས་སྐུ་ཞེས་པའི་སྒོ་ནས་གཅིག་ཏུ་འཛིན་ནས། དེ་ནང་གསེས་སུ་དབྱེ་འོང་ན། ངོ་བོ་ཉིད་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་ཞེས་པ་ལྟ་བུ་རྣམ་པ་གསུམ་དུ་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་བཤད་འདུག་དེ་ད་ལྟ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཞེས་པ་ལྟ་བུ་གཉིས་སུ་ཕྱེ་བའི་གི་ཚེ་ན་ཡང་། དེ་ནས་བསོད་ནམས་ཀྱི་ཚོགས་གཉིས་པོ་དེ་ནས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་པོ་རྒྱུ་བྱས། ཡེ་ཤེས་ཀྱི་ཚོགས་དེ་ནས་ཀྱི་ཆོས་སྐུ་གི་རྒྱུ་བྱས་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་དེ་ནས་བཤད་པ་འདྲ་པོ་དང་། དེ་བཞིན་དུ་སངས་རྒྱས་ཀྱི་ས་ལ་མེ་ལོང་ལྟ་བུའི་ཡེ་ཤེས་ལ་སོགས་པ་ཡོད་ལོས་ཏེ། ད་ཡེ་ཤེས་ཕྱི་མ་གསུམ་པོ་དེ་ལ་ནི་སྤྱིར་བཏང་གི་སངས་རྒྱས་ཀྱི་ས་ལ་སྐུ་གསུམ་ཟུང་དུ་འཇུག་པའི་གནས་སྐབས་སུ་ནི་ད་དེ་སྐུ་གསུམ་པོ་གཟིམ་ཚུལ་ཡོད་ཅེས་རེ་ལས་རང་སྣང་གི་གནས་སྐབས་ཀྱི་སྐུ་གསུམ་པོ་དེ། དེ་ནི་ད་ལྟ་ཡེ་ཤེས་ཀྱི་ངོ་བོ་ཆོས་རྐྱང་རྐྱང་རེད་དེ། དེ་ཡེ་ཤེས་ཕྱི་མ་གསུམ་པོ་དེ་ལ་གཟུགས་སྐུ་གཉིས་པོ་དེ་འཇོག་པའི་ཚུལ་གྱི་སྒོ་ནས་དེ་འདྲའི་ཤེས་དགོས་རེད་ཅེས་པ་ལྟ་བུ་ཞིག་རེད། དེ་ད་འདི་རྒྱུད་ལ་ད་ལྟ་མངོན་རྟོགས་ཀྱི་འཁོར་ལོའི་གནས་སྐབས་སུ་སྐུ་གསུམ་དུ་བཤད་པའི་གི་ཚེ་ན། དེ་འདྲའི་སྐུ་གསུམ་པོ་དེ་ད་གཟུགས་སྐུ་གཉིས་པོ་དེ་གཞན་སྣང་གི་དབང་དུ་བྱས་ན་གཟུགས་སྐུ་གཉིས་པོ་དེ་ནི་བཞག་དེ་ལ་རེད་སྙམ་པ་ལྟ་བུ་ཅིག་རེད། དེ་འདྲའི་བྱས་སོང་ན་དེ་ནི་ཆོས་སྐུ་མཚན་ཉིད་པ་དེ་ཡིན་ན། དེ་ནི་ཆོས་ཡུལ་གྱི་ཆ་དེ་ལ་བཞག་དགོས་ན་གཟུགས་སྐུ་གཉིས་པོ་དེ་ལ་བཞག་འོས་ཀྱི་ཅིག་ཡོད་མ་རེད་སྙམ་པ་ལྟ་བུ་རེད། ད་གཟོད་དེ་ནི་ད་ལྟ་ད་གཟོད་འོག་ཏུ་དེ་ནི་བསམ་བློ་གཏོང་དགོས་ས་དེ་རེད། དེ། འོན་ཀྱང་དེ་ནི་སྐབས་བརྒྱད་པའི་གནས་སྐབས་བསྟན་བཅོས་ཀྱི་ཆོས་སྐུ་གི་མཚན་ཉིད་འཇོག་པའི་གི་ཚེ་ན་ནི་གཞལ་གཞིར་བསྒོམས་པའི་རྣམ་སྨིན་མཐར་ཐུག་ཟེར་རེད། དེ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་རྣམ་པ་གཉིས་ཀ་ཡོད་དེ། མཛད་པ་འཕྲིན་ལས་བྱེད་པ་པོ་ལ་ཡོད་པའི་གི་མཛད་པ་འཕྲིན་ལས་དེ་ཡོད་དེ་ཡིན་ཞེས་པའི་སྒོ་ནས་བཤད་རེད་དེ། དེའི་སྐབས་ནས་བསྟན་བཅོས་ཀྱི་དེ་ནི་ཆོས་སྐུ་དེ་དང་། དེ་ནི་ད་ལྟ་ཆོས་སྐུ་མཚན་ཉིད་པ་གཉིས་པོ་དེ་བརྗོད་བྱ་འདྲ་མ་རེད་སྙམ་པ་ལྟ་བུ་ཅིག་རེད་དེ་རེད། ད་དེ་གོ་ལྟར་འདི་མཚན་གཞི་གི་ཆོས་བཞིའི་སྒོ་ནས་མཚོན་དུ་བྱེད་ཀྱི་ཆོས་སྐུ་དེ། དེ་ནི་གཞལ་གཞིར་བསྒོམས་པའི་རྣམ་སྨིན་མཐར་ཐུག་གི་ཆ་ནས་སུ་འཇོག་འགྲོ་ལེ་རེད་དེ། དེ་ལ་ཆོས་སྐུ་དངོས་དང་དེའི་མཛད་པ་གཉིས་ལས། དང་པོ་ཆོས་སྐུ་དངོས་དེ་ལ་ངོ་བོ་ཉིད་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་རྣམ་པ་གསུམ་ཡོད་དེ་རེད། ངོ་བོ་ཉིད་སྐུ་ཟེར་ཡོང་རྒྱུ་དེ། དག་པ་ཉིད་དེ་ཡེ་མཐར་ཐུག་དང་། དེ་ནས་ཡུལ་ཅན་ཡེ་ཤེས་རྣམ་པ་གཉིས་པོ་དེ་དབྱེར་མེད་དུ་གྱུར་པའི་སྒོ་ནས་རང་དོན་དམ་པའི་སྐུ་ཞེས་པ་ལྟ་བུ། ད་དེ་འདྲའི་སྒོ་ནས་ད་དེ་འདྲའི་གི་ཆོས་ཅིག་ལ་ངོ་བོ་ཉིད་སྐུ་ཞེས་བཞག་དགོས། ལོངས་སྤྱོད་རྫོགས་པའི་སྐུ་ཟེར་རྒྱུ་དེ་ནི། དེ་ནི་ད་ལྟ། དེ་ནི་ད་ལྟ་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་ཅེས་པའི་སྒོ་ནས་བཞག་རེད། ངེས་པ་ལྔ་ལྡན་ཟེར་རྒྱུ་དེ། དེ་ནི་ད་ལྟ་འཁོར་ངེས་པ་བྱང་སེམས་འཕགས་པའི་ཁོ་ན། ཆོས་ངེས་པ་ཐེག་པ་ཆེན་པོའི་ཆོས་འབའ་ཞིག་གནས་ངེས་པ་འོག་མིན། དུས་ངེས་པ་དེ་ནས་ནམ་མཁའ་མ་བཞིན་ཁམས་མ་སོགས་ཀྱི་བར་རྟག་ཆད་ལྷ་འདྲེ་ཚུལ་གྱི་སྒོ་ནས་སེམས་ཅན་གྱི་དོན་བྱེད་ཀྱི་སྒོ་ནས་བཞུགས་ཐུབ་པ་ལྟ་བུ་ལ་སོགས་པའི་སྒོ་ནས་ད་ལྟའི་དེ་ནས་ད་ལྟ་དེ་ནས་ངེས་པ་ལྔ་ལྡན་ཡིན་པ་གསུངས་རེད། དེ་ནས་སྤྲུལ་པའི་སྐུ་ཟེར་གྱི་དེ་ཡང་ལོག་ས་རྫོགས་པའི་སྐུའི་གོ་ལ་གང་འདུལ་གྱི་སྤྲུལ་པའི་སྐུ་དེ་ད་ལྟ་སྤྲུལ་པ་སྟོན་པའི་སྐུ་རུ་ཞེས་པ་སྒོ་ནས་བཞག་ཡོད་རེད་དེ། ལོག་ས་རྫོགས་པའི་སྐུ་ཡི་སྤྲུལ་པ་ཡིན་པ་ཞིག་འཇོག་དགོས་རེད་དེ། དེ་ནས་ལོག་ས་རྫོགས་པའི་སྐུ་ཟེར་གྱི་དེ་དང་སྤྲུལ་པའི་སྐུ་ཟེར་གྱི་གཉིས་པོ་དེ་ཡང་ད་འདི་ལ་དེ་ནས་ད་ལྟ་གཞི་མཐུན་མི་སྲིད་པ་ཙམ་པ་ཞིག་ནས་སྒོ་ནས་སུ་བསྟན་འོང་བ་ལྟ་བུ་ཅིག་རེད། དེ་ནས་ད་ལྟ་བོད་ཟླ་དང་པོ་སྟོད་ཀྱི་ཁ་འཛིན་གྱི་གནས་སྐབས་སུ་ད་དེ་དག་ལ་ཡང་མུ་བཞི་བརྩི་ཡོད་རེད་དེ། དེ་ནས་ད་ལྟ། དེ་ནས་ད་ལྟ་མུ་བཞི་བརྩི་ཡོད་རེད་དེ། སྤྲུལ་པའི་སྐུ་དང་ལོག་ས་རྫོགས་པའི་སྐུ་རྣམ་པ་གཉིས་པོ་དེ་ལ་ཡང་གཞི་མཐུན་ཡོད་དེ་བ་སོགས་དང་འདྲ་ཞེས་སྒོ་ནས་ད་མང་པོ་ར་དེ་སྐད་ཡོད་ཀྱི་ཡོད་རེད། ད་འདི་འདྲ་བྱས་ན་ལོག་ས་རྫོགས་པའི་སྐུ་ཡི་སྤྲུལ་པ་དེའི་སྒོ་ན་དེ་ལོག་ས་རྫོགས་པའི་སྐུ་དེ་མ་ཡིན་པའི་བྱ་བ་སོགས་ར་དེ་ནས་རེད་ཡོད་རེད་དེ། སྤྲུལ་པའི་སྐུ་སོགས་ནི་ངེས་པ་ཡིན་པའི་གི་ཕྱིར་རོ། ད་མཛད་པ་འཕྲིན་ལས་ཟེར་འོང་དེ་ལྟ་བུ་དེ། དེ་ནས་ད་ལྟ་གདུལ་བྱ་ལམ་གྱི་རྟེན་ལ་འགོད་པ་ནས་བཟུང་སྟེ་མི་གནས་པའི་མྱང་འདས་ལ་བཀོད་པའི་གི་བར་དུ་ལ་དེ་ནས་འཕྲིན་ལས་27ཡོད་རེད། དེ་ལ་མཛད་པ་འཕྲིན་ལས་ཟེར་འོང་། དེ་ནས་མཛད་པ་འཕྲིན་ལས་དེ་ལ་གདུལ་བྱ་ཁོ་རང་གི་རྒྱུད་ནས་བཞག་འོང་སྟེ། མཛད་པ་འཕྲིན་ལས་ཟེར་འོང་གདུལ་བྱ་ཁོ་རང་དང་པོ་ལམ་གྱི་རྟེན་ལ་ཚུར་འགོད་པ་གི་གནས་སྐབས་ཀྱི་མངོན་རྟོགས་ནས་བཟུང་སྟེ་མི་གནས་ཀྱི་མྱང་འདས་ལ་བཀོད་པའི་གནས་སྐབས་ཀྱི་མངོན་རྟོགས་ཀྱི་བར་དུ་27པོ་དེ་གདུལ་བྱ་ཁོ་རང་ངོས་ནས་བཞག་ཐུབ་ན་དེ་སངས་རྒྱས་ཀྱི་ད་ལྟ་ཆོས་སྐུ་ངོ་བོ་ཉིད་དུ་ཅི་རེད་འགྲོ་ལ་མ་རེད་ཟེར། བྱེད་པ་པོ་ལ་ཡོད་པ་དེ་ཡང་བདག་ཅག་གི་སྟོན་པ་ཟེར་ན་འདྲ། ཡང་ན་སངས་རྒྱས་ཁོ་རང་གི་རྒྱུད་ཀྱི་གདུལ་བྱ་དེ་ནི་ལམ་གྱི་རྟེན་ལ་བཀོད་པའི་གི་ནུས་པ་དེ་ནི་ཆ་དེ་མངོན་རྟོགས་ཀྱི་ཆ་ནས་ཚུར་བཞག་འོང་ན་དེ། དེ་ནི་ད་གདུལ་བྱ་ལམ་གྱི་རྟེན་ལ་འགོད་པའི་གི་ཡེ་ཤེས་མངོན་རྟོགས་ནས་བཟུང་སྟེ། གདུལ་བྱ་དེ་ནི་ལ་དེ་མི་གནས་ཀྱི་མྱང་འདས་ལ་འགོད་པའི་གི་བར་གྱི་ཡེ་ཤེས་ཀྱི་མངོན་རྟོགས་ཀྱི་ཆ་དེ་བར་ད་ལྟ་མངོན་རྟོགས་ཀྱི་བར་དུ་ལ་རྣམ་པ་27ཡོད་རེད་དེ། དེ་ནི་ཐམས་ཅད་ནི་སངས་རྒྱས་ཁོ་རང་གི་རྒྱུད་ཀྱི་ད་བྱེད་པ་པོ་གི་བྱེད་ལས་ཀྱི་ཆ་ནས་བཞག་བཞག་པ་ལྟ་བུ་ཅིག་རེད། དེ་ནས་གདུལ་བྱ་གི་རྒྱུད་ལ་འཇུག་པའི་ཚེ་ན་བྱ་བ་ཡུལ་གྱི་ཆ་ནས་འཇུག་པ་ལྟ་བུ་ཅིག་རེད། བྱེད་པ་པོ་ནི་ཆ་ནས་འཇུག་པའི་གི་ཚེ་ན། དེ་ཡང་ཆོས་སྐུ་གི་ངོ་བོ་རེད་དུ་ཡོད་ཞེས་པ་ལྟ་བུ་དེ་འདྲའི་གསུངས་པ་རེད་དེ། ངོ་བོ་སྒོ་ནས་མཚོན་ཏེ་སྐུ་གསུམ་དང་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་ནི་ཆོས་སྐུའི་ངོ་བོ་ཡིན་པའི་གི་ཕྱིར་རོ་གསུངས་ཏེ། སྐབས་བརྒྱད་པ་ལ་བསྟན་གྱི་སྐབས་འདི་མཚོན་བྱེད་ཀྱི་ཆོས་བཞིའི་མཚོན་བྱེད་ཀྱི་ཆོས་སྐུ་དེའི་ངོ་བོ་ཡིན་པའི་གི་ཕྱིར་རོ་ཞེས་པ་ལྟ་བུ་དེ་འདྲའི་གསུངས། དེ་འདིར་ངོ་བོ་ཟེར་འོང་འདི་ལ་གོང་དུ་བཤད་འདི་གི་ལམ་ཤེས་ལ་སོགས་པ་ཐམས་ཅད་ལ་དེ་ངོ་བོ་ཕར་ཕྱིན་ལ་ཐམས་ཅད་ལ་ངོ་བོ་ཞེས་པའི་སྒོ་ནས་ད་མཚོན་ཞེས་པའི་སྒོ་ནས་དེ་ཡོད་ལ། རྣམ་ཤེས་དེ་ལ་ནི་གཙོ་བོ་དེ་ཡུལ་གྱི་ཡུལ་ཅན་མཚོན་པའི་ཚུལ་གྱི་སྒོ་ནས་མཚོན་ཞེས་པ་ལྟ་བུ་རེད། རྣམ་ཤེས་མཚོན་བྱེད་ཀྱི་ཆོས་གཅིག་པུ་ཁོ་ཚོ་རྣམ་ཤེས་ཁོ་རང་ཡིན་པར་བྱེད་པ་ཡང་མང་པོ་དུ་བསྡུས་ཡོད་རེད་དེ། ཡིན་ན་ཡང་ཕལ་ཆེ་བ་ཐམས་ཅད་རྣམ་ཤེས་མ་ཡིན་པའི་གི་ཤེས་བྱ་ཡོངས་སུ་རྫོགས་པ་ཐམས་ཅད་དེའི་ཁོངས་སུ་བསྡུས་ནས་སྐྱེ་བསྡད་པ་ལྟ་བུ་ཡོད་རེད་དེ། དེ་མ་བསྡུས་ཞེས་པའི་སྒོ་ནས་སྐྱེ་ལེ་རེད་ལ། དེ་ངོ་བོ་ཟེར་གྱི་དེ་ཁོ་རང་ངོ་བོ་ཡིན་པའི་ཚུལ་གྱི་སྒོ་ནས་མཚོན་ཞེས་པ་ལྟ་བུ་དེ་འདྲ་ཟེར་ན་ཡང་དེ་ནི་ད་ལྟ་ཆོག་བསྡད་པ་ལྟ་བུ་ཅིག་རེད་དེ་རེད་དེ། སྐུ་གསུམ་དང་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་ནི་ཆོས་སྐུའི་ངོ་བོ་ཡིན་པའི་གི་ཕྱིར་རོ་ཟེར། གསུམ་པ་ནི་ཆོས་སྐུ་ཞེས་པ་སྟེ་ཆོས་ཀྱི་སྐུ་དང་ཞེས་པའི་ཆོས་སྐུ་ངོས་འཛིན་པའོ་ཟེར་འོང་སྟེ། གསུམ་པ་ནི་དེ་འོང་སྟེ་ད་ལྟ་གོང་འདི་ལ་ཇི་ལྟར་མཚོན་པའི་ཚུལ་དུ་ལུས་དང་སྦྱར་བ་ཞེས་པ་སྒོ་ནས་དེ་ནས་གསུམ་པ་ལུས་དང་སྦྱར་བ་དེ་རེད་དེ་རེད་དེ། དེ་ནས་གོང་དུ་ལུས་མདོར་བསྟན་གྱི་གནས་སྐབས་སུ་ཆོས་ཀྱི་སྐུ་དང་དེ་རྣམས་ཀྱི་ཞེས་པའི་སྒོ་ནས་བསྟན་ཡོད་རེད་ལ། དེ་ཆོས་སྐུ་ཆོས་སྐུ་དང་དེ་རྣམས་ཀྱི་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་དེ། དེ་འདྲའི་གནས་སྐབས་སུ་ཡང་ངོ་བོ་ཉིད་ལ་རྫོགས་བྱེད་དང་དེ་བཞིན་བྱམས་པ་སྤྲུལ་པ་ནི་ཆོས་སྐུ་མཛད་པ་དང་བཅས་པ་ཞེས་པ་ལྟ་བུ་ཆོས་སྐུ་ཞེས་པ་ལྟ་བུ་བསྟན་ཡོད་རེད་ལ། དེ་འདྲའི་ཆོས་སྐུ་ཞེས་པ་དེ་ལྟ་བུ་མཛད་པ་དང་བཅས་པའི་གི་ཁྱད་གཞི་ཆོས་རྣམ་པ་བཞི་པོ་དེ་ནི་ལུས་མདོར་བསྟན་གྱི་གནས་སྐབས་སུ་ཆོས་ཀྱི་སྐུ་ཞེས་པ་ལྟ་བུ་འབྱུང་དུ་བྱེད་དེ་ཉིད་ངོས་འཛིན་པའོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་ཞེས་པ་ལྟ་བུ་དེ་གསུངས་ཡོད། དེ་འདི་ད་ལྟ་གསུམ་པ་ནི་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་གོང་དུ་ཡང་དེ་མང་པོ་འགྲོ་ཡོད་དེ་འགྲོ་ཚར་རེད་ལ། འོ་དེ་ཡང་མང་པོ་ཞིག་འཇོག་རེད། གཉིས་པ་ནི་དང་པོ་ནི་དེ་བཞིན་དུ་བཞི་པ་ནི་ལྔ་པ་ནི་ཞེས་པ་ལ་སོགས་མང་པོ་ཡོད་རེད། དེ་ཚོ་ལ་དེ་ནི་ད་ལྟ་འདི་རྩ་བའི་ས་བཅད་གསུམ་པ། ད་ལྟ་དེ་ནི་ཚིག་གི་སྒོ་ནས་ཕར་འདོན་ན་དེ་ནི་ད་ལྟ་དེ་ནི་ཡར་ལས་ཟེར་གྱི་སྒོ་ནས་ད་ལྟ་གསུངས་ཀྱི་ཡོད། ད་ལྟ་ཅི་འདྲ་ཟེར་དགོས་ལེ་ཟེར་འོ་ན། རྩ་བའི་འདི་ལྟ་བུ་ལ་དང་རྩ་བའི་ས་བཅད་གསུམ་པ་མཚན་གཞི་གྱི་ད་ལྟ་མར་གོ། རྩ་བའི་ས་བཅད་གསུམ་པ། རྩ་བའི་ས་བཅད་གསུམ་པ་ཟེར་ན་འདི་ས་བཅད་གསུམ་པ་དེ་ནི་ད་ལྟ་ལུས་དང་སྦྱར་བ་ནི་ཞེས་པ་ལྟ་བུ་སྒོ་ནས་སྐྱེ་ནོ་འདྲ་པོ་དང་། དེའི་དོན་དུ་གཉིས་པ་ནི་ཟེར་བའི་གནས་སྐབས་ལྟ་བུ་ལ་བསམ་བློ་གཏོང་འོ་ན། གོང་དུ་ལ་མཚན་གཞི་ཆོས་ཀྱི་གྲངས་ངེས་ཇི་ལྟར་མཚོན་པའི་ཚུལ་དང་དེ་ཉིད་ལུས་དང་སྦྱར་བ་གསུམ་གྱི་ནང་ནས་གཉིས་པ་དེ་ག་ནས་རེད་ཟེར་ན། གཉིས་པ་ཇི་ལྟར་མཚོན་པའི་ས་བཅད་གཉིས་པ་ཇི་ལྟར་མཚོན་པའི་གི་ཚུལ་ནི་ཞེས་པ་སྒོ་ནས་གཉིས་པ་ནི་ཞེས་པ་ལྟ་བུ་མི་ཟེར་ནས་གཉིས་པ་དེ་ནི་ཇི་ལྟར་མཚོན་པའི་གི་ཚུལ་ནི་ངོ་བོ་སྒོ་ནས་མཚོན་ཏེ། སྐུ་གསུམ་དང་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་ནི་ཞེས་པའི་སྒོ་ནས་ད་དེ་འདྲའི་ཚུལ་གྱི་སྒོ་ནས་སུ་འདོན་འོང་དེ་ལ། དེ་ནི་ད་དེ་འདྲའི་སྒོ་ནས་འདོན་དགོས་རེད་གསུངས་ཀྱི་རེད། དེ་འདོན་འདི་ཅི་ཡིན་ན་དེ་ནི་ཡང་རེད་ཟེར། འོ་ཙི་ད་མང་པོ་ཅིག་ཙི་ཤེས་རེད། དཔེར་ན་གདམས་ངག་ལྟ་བུ་ཞིག་ཡིན་ན་གདམས་ངག་གི་མཚན་ཉིད་འཇོག་པའི་གི་ཚེ་ན་ཡུལ་བདེན་གཉིས་ལས་མི་འདའ་བ་ཡིད་བརྟན་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་དེ་ནི་ད་ལྟ་ཤེས་བྱེད་ཀྱི་ད་མདོ་ཡི་དོན་ཟེར་ན་འདྲ་དེ་ཉམས་སུ་ལེན་ཚུལ་བསྟན་པའི་ཤེས་བྱེད་ཀྱི་མདོ་ཚིག་ཅེས་པ་ལྟ་བུ་དེ་འདྲའི་སྒོ་ནས་བཤད་རེད། དེའི་འོག་ཏུ་ད་མཚན་གཞི་གྱི་ད་མཚན་གཞི་ཟེར་ན་འདྲ་མཚན་ཉིད་ཐམས་ཅད་ཚུར་བསྡུས་པའི་གི་ཚེ་ན་ཡུལ་བདེན་གཉིས་ལས་མི་འདའ་བ་ཡིད་བརྟན་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཞེས་པ་ལྟ་བུ་གི་སྒོ་ནས་ཞེས་པ་ཡན་ཆད་སྐུ་ལ་ཐོག་མར་ས་བཅད་ཚུལ་གྱི་སྒོ་ནས་བཞག་སྟེ་ཡོད་རེད། སྐུ་ལ་ཐོག་མར་ས་བཅད་ཚུལ་གྱི་སྒོ་ནས་བཞག་སྟེ་འོག་ཏུ་ཐམས་ཅད་ལ་སྒོ་ནས་སྒོ་ནས་ཞེས་པ་ལྟ་བུ་མ་གཏོགས་བཤད་ཡོད་མ་རེད། དེ་དག་ཐམས་ཅད་ལ་ཡང་ཁོ་རང་གོང་དུ་ཐ་མ་ས་བཅད་ཀྱི་སྒོ་ནས་ཀུན་མཁྱེན་བླ་མས་ཀྱིས་ཞར་གྱིས་གསུངས་པ་ལྟར་དུ། དེ་ནས་ཡུལ་དེ་ཉིད་ལས་མི་འདའ་བ་ཡི་གེ་ཐམས་ཅད་དོན་གཅིག་སྒོ་ནས་ཞེས་པ་ལྟ་བུ་ཚུལ་གྱི་སྒོ་ནས་དངོས་སུ་ཚིག་ཟིན་ལ་ཚུར་བཞག་དགོས་རེད་གསུངས་ནས་དེ་བཞག་རྒྱུ་ཡིན་ན་ནི་དེ་ནི་ད་ལྟ་ཡག་ཅིག་རེད་དེ། ད་ལྟ་ན་ལ་དེ་ནི་བསྡུས་རྒྱུ་མཚུངས་པ་ཐམས་ཅད་དེ་འདྲ་ཅི་འདྲ་ཞིག་ཕར་ནི་ཁོ་རང་དེ་ནི་རྒྱས་པའི་སྒོ་ནས་ཕར་བཤད་ཐུབ་ན་ནི་ཤེས་དགོས་རེད་ཞེས་པ་ལྟ་བུ་དེ་འདྲ་གསུངས། ད་དེ་སོགས་དེ་བློ་ལ་འཇགས་རེས་ཞེས་རེད་ལྟོས་རེད་དེ། དེ་འདྲ་ཞིག་བློ་ལ་འཇགས་སོང་ན་དེ་ནི་དོན་དག་དེ་ནི་འབྱུང་བློ་ལ་ནི་འཇགས་འོང་སོང་ན་འདྲ་ཅེས་རེད་ལྟོས་རེད་དེ། དེ་འདྲ་ཞིག་སྒོ་ནས་ད་འདི་ས་བཅད་འདི་ཚོ་ཡང་དེ་འདྲའི་སྒོ་ནས་འདི་འོ་དེ་ཡར་བསྡུས་འདུག་ཅིག་གི་མཚན་ཉིད་ཀྱི་ད་ལྟ་འདྲ་འདྲ་ཁ་ཁ་མཚན་ཉིད་མང་པོ་བཞག་འོང་སྟེ། དེ་ནི་ཚིག་ཟིན་འགའ་རེ་ཚིག་བསྡུས་བསྡུས་པ་ལྟ་བུ་ཅིག་ཚིག་གི་རྒྱས་པར་སྒོ་ནས་ཕར་སྤྲོས་ནས་དེ་ནི་ཁོ་རང་བཞག་དགོས་པ་ལྟར་དུ་ཁོ་ནི་དངོས་སུ་བཞག་ཡི་སྒོ་ནས་ཚུར་འདོན་འདུག་ཅིག་ཡིན་ན་དེ་ནི་ཡག་རེད་ཞེས་པ་ལྟ་བུ་གསུངས་འགྲོ་ལ་རེད་དེ། དེ་འདི་ཡང་གསུམ་པ་ནི་ཞེས་པ་ལྟ་བུ་དེ་གསུམ་པ་དེ་ནི་ལུས་དང་བྱ་བ་ནི་ཞེས་པའི་སྒོ་ནས། གཉིས་པ་ནི་ཟེར་གྱི་དེ་ནི་ཇི་ལྟར་མཚོན་པའི་ཚུལ་ནི་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་ད་དེ་འདྲའི་སྒོ་ནས་ད་ལྟ་བཞག་དགོས་ཞེས་པ་ལྟ་བུ་གསུངས་འགྲོ་ལ་རེད་དེ། ཆོས་ཀུན་དངོས་ངོས་འཛིན་པའོ་ཞེས་པ་ལྟ་བུ་དེ་གི་སྒོ་ནས་ལུས་འདོད་ཉོན་ལ་ད་ལྟ། དེ་ནི་ད་ལྟ་ལུས་རྣམ་པར་གཞག་པ་ཞེས་པ་ལྟ་བུ་དེ་གསུངས་པ་རེད། དེ་ལུས་རྣམ་པར་གཞག་པ་དེ། དེ་ནི་ད་དེ་ལ་ནང་གསེས་གཉིས་ཡོད་ལེ་རེད་དེ། ད་རྩ་ཡི་ས་བཅད་དེ་ནི་གཉིས་ཡོད་ལེ་རེད་དེ། འོ་རྩ་ཡི་གནས་སྐབས་སུ་ཤེས་རབ་ཕ་རོལ་ཕྱིན་པ་དང་དངོས་པོ་ཇི་བཞིན་ཡང་དག་ཤེས། ནམ་མཁའི་ཆོས་ཉིད་ལ་ཞེན་དེ་ནི་ཐམས་ཅད་ཤེས་པ་ཡིན། གནས་ཀུན་མངོན་དུ་རྟོགས་པ་དང་གཏི་མུག་གསུམ་མཐར་གྱིས་པ། སྐད་ཅིག་ཆུང་ངུར་རྫོགས་བྱང་ཆུབ་ཀྱི་སྐུ་ལ་དེ་རྣམས་བརྒྱན་ཞེས་པ་ནས་བཟུང་སྟེ། ད་སེམས་བསྐྱེད་རྣམ་བཤད་དེ་ལ་ས་བཅུ་པ་དང་གདམས་ངག་དང་ངེས་འབྱིན་ཡན་ལག་རྣམ་བཞི་དང་སྒྲུབ་པ་ཡི་ནི་རྟེན་གཞི་དང་། ཆོས་ཀྱི་ཡུལ་གྱི་རང་བཞིན་དང་། དམིགས་པ་ལྟ་དང་ཚུལ་དང་ནི། གུས་དང་བཅས་པའི་བྱ་བ་དང་། ཚོགས་ནི་ངེས་པར་འབྱུང་བྱེད་ནི། ཐུབ་པས་རྣམ་ཀུན་མཁྱེན་པ་ཉིད་ཞེས་པ་ནས་བཟུང་སྟེ། ཆོས་སྐུ་དེ་ལ་ངོ་བོ་ཉིད་ལ་རྫོགས་བྱེད་དང་། དེ་བཞིན་གཤེགས་པ་སྤྲུལ་པ་ནི། ཆོས་ཀུན་འཛིན་པ་རྟོགས་བྱེད་པ། རྣམ་པ་བཞི་ནི་ཡང་དག་བརྗོད་ཞེས་པ་ལྟ་བུ་དེ་ཚོ་གི་བར་དུ་ལ། དེ་ནི་ད་ལྟ་དེ་ནི་ཚིགས་བཅད་15་ཙམ་ཞིག་ཡོད་ཟེར་ན། ད་དེ་ཅི་ཙམ་ཞིག་ཡོད་ན། ད་དེ་ཙམ་ཞིག་སྒོ་ནས་ལུས་ཀྱི་རྣམ་པར་གཞག་པ་དེ་བསྟན་ལེ་རེད་ཟེར། ད་ཀུན་མཁྱེན་བླ་མས་གསུངས་ན། སྤྱིར་བཏང་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་དོན་དེ། མངོན་རྟོགས་ཇི་བཞིན་འཆད་པའི་གི་ཚེ་ན་ཇི་ལྟར་ཇི་མེད་ལྔའི་སྒོ་ནས་མཁྱེན་ཞིང་། དེའི་སྒོ་ནས་བསྟན་པ་ལྟར་གྱི་དབང་དུ་བྱས་ན། འདི་ཐུབ་བསྟན་ལུས་རྣམ་པར་གཞག་པ་ཟེར་གྱི་དེ་གའི་བསྡུས་དོན་དེ་བསྟན་ལེ་རེད་ཟེར་བ་རེད། ད་འོ་བསྟན་བཅོས་ཀྱི་ལུས་ཀྱི་གནས་སྐབས་དེ་ནི་ཡན་ལག་རྒྱས་བཤད་ཀྱི་གནས་སྐབས་སུ་འཇོག་འདུག་གི་དོན་དག་ཡོངས་སུ་རྫོགས་པ་ཐམས་ཅད་ལུས་རྣམ་གཞག་གི་གནས་སྐབས་སུ་བསྡུས་ནས་བསྟན་འགྲོ་ལེ་རེད་དེ། དེ་ནི་ད་ལྟ་བསྡུས་དོན་དེ་བསྟན་ལེ་རེད། ད་གཉིས་པ་འདི་ཐུབ་བསྟན་ཡན་ལག་རྒྱས་པར་བཤད་པ་ཞེས་པ་འདི་མན་ཆད་ཀྱི་ཚིག་དོན་དེ་བསྟན་ལེ་རེད་ཟེར། ཚིག་དོན་ཟེར་གྱི་ཐོག་བསྡུས་དོན་ཟེར་འོང་སྟེ། མདོར་ན་གཞུང་དེ་ད་ལྟ་ཤེར་ཕྱིན་མདོ་ཡི་དོན་ནི་མངོན་རྟོགས་རྒྱན་གྱིས་གཏན་ལ་འབེབས་པའི་ཚེ་ན། ཤེར་ཕྱིན་མདོ་ཡི་དོན་དེ་གོང་འོག་དེ་ནི་རྒྱ་ཆེན་པོའི་སྒོ་ནས་ཚུར་བསྟན་དུས་རེད། དེ་དག་ཐམས་ཅད་ཀྱི་བརྗོད་བྱའི་དོན་སྙིང་པོ་འདྲ་པོ་དང་ཚུར་བསྡུས་པའི་སྒོ་ནས་ཚུར་བཤད་འོང་ན། སྙིང་པོ་གི་དོན་བསྡུས་པའི་སྒོ་ནས་ཚུར་དེ་འདྲའི་རགས་རིམ་ཙམ་གྱི་སྒོ་ནས་ཚུར་བསྟན་ན་དེ་འདྲ་རེད་ཞེས་པའི་སྒོ་ནས་བསྡུས་པའི་སྒོ་ནས་བསྟན། ཚིག་དོན་ཡན་ལག་རྒྱས་པར་བཤད་པའི་གནས་སྐབས་སུ་དངོས་པོ་བརྗོད་པ་དོན་དམ་ཆེན་པོ་ཐམས་ཅད་ཀྱི་ནང་གསེས་དབྱེ་བ་དང་བཅས་པའི་སྒོ་ནས་ཤིན་ཏུ་ཕྲ་བའི་སྒོ་ནས་ཚིག་གི་འབྲུ་བསྣན་པའི་སྒོ་ནས། དེ་ནས་ཤིན་ཏུ་ཕྲ་བའི་སྒོ་ནས་ཚུར་གཏན་ལ་ཕབ་འགྲོ་ཞེས་རེད། དེ་ལ་ཚིག་དོན་ཡན་ལག་རྒྱས་པར་བཤད་པ་ཞེས་ཟེར་རོ། དེ་ཡང་དེ་ནི་ད་ལྟ་ཚིག་དོན་ཞེས་ཟེར་དགོས། ད་ལྟ་ཇི་ལྟར་ཇི་མེད་ལྔའི་སྒོ་ནས་འདི་ཡན་ལག་རྒྱས་བཤད་དེ། དེ་ནི་ད་ལྟ་ཁོ་རང་དེ་ཚིག་དོན་དེ་བསྟན་བྱེད་ཀྱི་མན་ངག་ལྟ་བུ་དེ་རེད། དེ་རེད་ཞེས་པ་ལྟ་བུ་ཅེས་གསུངས་འདུག་ལ། ཚིག་དོན་ཟེར་གྱི་དེ་ཁོ་རང་ཚིག་གི་དོན་དེ་དངོས་སུ་ད་ཕར་བཤད་ནི་ཅི་དེ། ཚིག་དོན་བསྟན་བྱེད་ཀྱི་མན་ངག་དེ་ཡན་ལག་རྒྱས་བཤད་ཁོ་རང་དེ་རེད། དེ་ནི་དེ་གི་ཚིག་དོན་དེ་བསྟན་ཞེས་པ་ལྟ་བུ་ཅེས་གསུངས་འགྲོ་ལ་རེད་ཞེས་པའི་སྒོ་ནས་ཀུན་མཁྱེན་བླ་མས་ཀྱིས་དེ་ནི་ད་གསུངས་ཡོད་ལ་རེད་དེ། དེ་ནི་སློབ་དཔོན་སེང་གེ་ད་ལྟ་ཀུན་མཁྱེན་རོང་སྟོན་ཆེན་པོ་སོགས་པ་ལྟར་གྱི་དབང་དུ་བྱས་ན། སློབ་དཔོན་སེང་གེ་བཟང་པོ་གི་དགོངས་པ་ལྟར་དུ་བྱས་ནས། དེ་ནི་ད་ལྟ་འབྲས་ཆོས་དགོངས་པ་ལྟར་དུ་བཀོད་ཡོད་ལ་རེད། འབྲས་ཆོས་དགོངས་པ་གི་དེ་བཤད་པའི་གི་ཚེ་ན། ད་ལྟ་འབྲས་ཆོས་ཀྱི་ཁོ་རང་གི་བཤད་ཐབས་ལྟར་གྱི་དབང་དུ་བྱས་ན། སྤྱིར་བཏང་གི་ཇི་ལྟར་ཇི་མེད་ལྔའི་སྒོ་ནས་གཞུང་དེ་འཆད་འོང་ལ་རེད་དེ། ཡིན་ན་ཡང་ཐོག་མར་མཆོད་བརྗོད་དེ་ཉིད་ལ་ཇི་ལྟར་ཇི་མེད་ལྔ་བཞག་ཅིང་། བརྒལ་ལན་མན་ཆད་ལ་སྐབས་རེ་ལྔ་གནས་སྐབས་སུ་བརྒལ་ལན་དང་མཚམས་སྦྱོར་ཙམ་གྱིས་བཞག་ཡོད་ཅེས་ཞེས་པ་ལ་སོགས་པའི་སྒོ་ནས་མ་གཏོགས་པ་དངོས་སུ་ནི་འདི་དང་འདི་གི་དེ་ནི་མཚམས་སྦྱོར་དང་བརྒལ་ལན་དང་བསྡུས་དོན་ཞེས་པ་ལ་སོགས་པ་བསྟན་ནི་རེད་ཞེས་པའི་སྒོ་ནས་མ་བཤད་ལེ་རེད་ཞེས་པ་ལྟ་བུའི་སྒོ་ནས་ནི་ཀུན་མཁྱེན་བླ་མ་གྱིས་གསུངས་ཡོང་། དེ་ལས་ད་གཉིས་པ་ཚིག་དོན་ཡན་ལག་རྒྱས་པར་བཤད་པ་དེ་ལ་ཡང་ནི་རྒྱས་པ་ལ་དད་པ་ལ་བརྒྱད་དུ་ཕྱེ་བ་དང་། བར་པ་ལ་དད་པ་ལ་དྲུག་ཏུ་བསྟན་པ་དང་། བསྡུས་པ་ལ་དད་པ་གསུམ་དུ་བསྡུ་བའོ་ཟེར། རྒྱས་པ་ལ་དད་པ་ལ་བརྒྱད་དུ་ཕྱེ་ཟེར་འོང་སྟེ། དེ་ནི་ད་ལྟ་རྒྱས་པའི་སྒོ་ནས་རྟོགས་པར་འདོད་ཅིང་། དེ་ཡང་རྒྱས་པ་ལ་དད་པ་རྣམས་ལ་དངོས་པོ་བརྒྱད་དུ་ཕྱེ་བའི་སྒོ་ནས་བསྟན་ཞིང་། བར་པ་ལ་དད་པ་ལ་དྲུག་ཏུ་བསྟན་པ་སྟེ། དེ་ཡང་དེ་ནི་བར་པ་ལ་དད་པ་ལ་དྲུག་ཏུ་བསྟན་པའི་གི་ཚེ་ན། དེ་ནི་ད་ལྟ་ཡུལ་ནི་རྣམ་པ་གསུམ་པོ་བརྗོད་མ་རིག་གོ། སེམས་ཉིད་དེ་ཡི་སྦྱོར་བ་དང་། དེ་རབ་དེ་ཡི་གོ་རིམ་དང་། དེ་དག་དོན་ལ་རྣམ་སྨིན་དང་། དོན་དུ་བྱེད་ནི་རྣམ་པ་དྲུག་ཞེས་པའི་སྒོ་ནས་བསྟན་ནོ། དེའི་གནས་སྐབས་སུ་ཡུལ་མཁྱེན་པ་གསུམ་པོ་དེ་ལ་མཚན་ཉིད་ཞེས་པའི་སྒོ་ནས་གཅིག་ཏུ་བསྡུས་ཤིང་། བར་པ་སྦྱོར་བ་བཞི་དང་ཚུལ་གསུམ་ཞེས། དེ་ནས་དེ་གི་སྟེང་དུ་ལ། དེ་ནས་ད་ལྟ་འབྲས་བུ་ཆོས་ཀྱི་སྐུ་ཞེས་པ་ལྟ་བུ་གསུམ་དུ་ཕྱེ་ནུས་པའི་སྒོ་ནས་བཤད་རེད། ད་དེ་འདྲ་ལ། དེ་ནས་ཇི་ལྟར་ཇི་མེད་ལྔའི་སྒོ་ནས་མཁྱེན་པ་ལྟར་གྱི་དབང་དུ་བྱས་ན། མཚམས་སྦྱོར་དེ་ཉིད་ཀྱང་ཚུར་བསྟན་ལེ་རེད་ཞེས་པ་ལྟ་བུ་དེ་རེད། བསྡུས་པ་ལ་དད་པ་ལ་གསུམ་དུ་བསྡུ་བ་ཟེར་འོང་འདི་ལ་ཡུལ་ནི་རྣམ་པ་གསུམ་པོ་བརྗོད། དེ་ནས་ད་ལྟ་ཡུལ་ནི་རྣམ་པ་གསུམ་པོ་བརྗོད། སྦྱོར་བ་བཞིའི་བདག་ཉིད་ཅན། ཆོས་ཀྱི་སྐུ་ཡི་འཕྲིན་ལས་ནི། དེ་ནས་དོན་དུ་བྱེད་ནི་རྣམ་པ་གསུམ་ཞེས་པ་ལ་སོགས་པ་དེ་འདྲ་འདྲ་གི་སྒོ་ནས་བསྟན་ནི་རེད་དེ། ཡུལ་མཁྱེན་པ་གསུམ་པོ་ཉེར་ལེན་སྦྱོར་བ་བཞི་འབྲས་བུ་ཆོས་ཀྱི་སྐུ་ཞེས་པའི་སྒོ་ནས་མཁྱེན་པ་གསུམ་པོ་གཅིག་ཏུ་བསྡུས། སྦྱོར་བ་བཞི་པོ་གཅིག་ཏུ་བསྡུས། དེ་བཞིན་འབྲས་བུ་གསུམ་པོ་དང་གཅིག་ཏུ་བསྡུས་པའི་སྒོ་ནས་བསྡུས་བསྡུས་ཚུལ་གྱི་སྒོ་ནས་ད་གདུལ་བྱ་ཁོ་རང་གི་དགེ་སློང་དང་འཚམ་པའི་སྒོ་ནས་རྒྱས་བསྡུས། དེ་ནས་ད་ལྟ་འབྲིང་པོ་ལ་སོགས་པ་ཅི་རིགས་པའི་སྒོ་ནས་གདུལ་བྱ་དང་འཚམ་པའི་སྒོ་ནས་ཚུལ་ནི་ད་ལྟ་རྒྱས་བསྡུས་ཅི་རིགས་འཚམ་པ་ཞིག་ཚུལ་བསྟན་པ་རེད་ཞེས་པ་ལྟ་བུ་གསུངས་འགྲོ་རེད་དེ། བསྡུས་པ་ལ་དད་པ་ལ་གསུམ་དུ་བསྡུ་བ་ལ་བྱས་ཏེ་རྣམ་པ་གསུམ་ལས། དང་པོ་དེ་ལ་ཡང་། རྒྱས་པ་ལ་དད་པ་ལ་བརྒྱད་དུ་ཕྱེ་བ་ལ། རྣམ་མཁྱེན་ནས་བཟུང་སྟེ་འབྲས་བུ་ཆོས་ཀྱི་སྐུ་ཡི་བར་དུ་རྣམ་པ་བརྒྱད་ཡོད་པ་ལས། དང་པོ་རྣམ་མཁྱེན་དེ་ལ་ཡང་། མཚན་ཉིད་དབྱེ་བ་དང་རྣམ་པ་གཉིས་ཡོད་པའི་ནང་དུ་དང་པོ་མཚན་ཉིད་ཀྱི་དབང་དུ་བྱས་ན་རྣམ་མཁྱེན་གྱི་མཚན་ཉིད། བདེན་པ་གཉིས་རྣམ་པར་དཔྱད་མེད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་གོ་ཟེར་བ་ནི། བདེན་གཉིས་རྣམ་པར་དཔྱད་མེད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་འོང་དུས། ད་འདི་ཡོན་ཏན་རབ་གསལ་གྱི་གནས་སྐབས་སུ་འདི་རྣམ་མཁྱེན་གྱི་མཚན་ཉིད་དུ་འཇོག་པའི་གི་ཚེ་ན། ད་ལྟ། བདེན་པ་གཉིས་རྣམ་པར་དཔྱད་མེད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་འོང་དུས། ད་འདི་ལ་བསམ་བློ་གཅིག་གཏོང་འོང་དུས། འདི་འབྲེལ་སྒྲ་གི་ཆེད་དེ་ལས་ནང་གསུངས་པ་ཅིག་ཡོད་རེད། བདེན་པ། ད་ལྟ་འབྲེལ་སྒྲ་ཆེད་ལས་ཡིན་ཟེར་ན། དེ་གི་ནང་འདྲ་ཡོང་ན་འདི། བདེན་གཉིས་ཀྱི་རྣམ་པར་དཔྱད་མེད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཞེས་པ་ལྟ་བུ། ད་དེ་འདྲ་འདྲ་ཅིག་ཟེར་ན། བདེན་གཉིས་ཀྱི་རྣམ་པར་དཔྱད་མེད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་ན་ད་དེ་འདྲ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་། འོ། དེ་བདེན་པ་གཉིས་རྣམ་པར་དཔྱད་མེད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཞེས་པ་ལྟ་བུ། ད་དེ་འདྲ་འདྲ་ཟེར་ན་ཡང་། འདི་ནི་ད་ལྟ་གོ་རྒྱུ་མེད་ན་ཅི་ཡེ་ཅི་མ་དེ་ནི་གོ་རྒྱུ་མེད་ད་ལྟ་མེད་པ་ཅི་རེད་མི་འདུག་དེ་མིན་གི་ལས་དེ་ཡོན་ཏན་རབ་གསལ་གྱི་གནས་སྐབས་སུ་འདི་ལ། དེ་ནི་ད་ལྟ། མཚན་ཉིད་ཅི་འདྲ་སྦྱར་འགྲོ་ལེ་རེད་ཟེར་ན། བདེན་པ་གཉིས། ནི་བདེན་གཉིས་ཀྱི་རྣམ་པ་མ་ལུས་པ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར། བདེན་གཉིས་ཀྱི་རྣམ་པ་མ་ལུས་པ་དངོས་སུ་རྟོགས་ཟེར་ནས། བདེན་གཉིས་ཀྱི་རྣམ་པ་དཔྱད་མེད་དུ་རྟོགས་དགོས་པ་ལྟ་བུ་ཞེས་པ་རྟོགས་པ་ཅི་མ་ཤེས་ནས། བདེན་གཉིས་ཀྱི་རྣམ་པ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཞེས་པའི་སྒོ་ནས་ད་དེ་འདྲའི་འདྲ་ཤེས་ཏེ། དེ་འདི་བདེན་གཉིས་ཀྱི་རྣམ་པ་དཔྱད་མེད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་གྱི་དེ་དང་། བདེན་གཉིས་ཀྱི་རྣམ་པ་བདེན་མེད་བདེན་གཉིས་ཀྱི་རྣམ་པ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་གྱི་དེ་དང་། བདེན་གཉིས་ཀྱི་རྣམ་པ་དཔྱད་མེད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཞེས་པ་ལྟ་བུ། ད་དེ་འདྲའི་ཟེར་བ་ནི་གཅིག་དཔྱད་མེད་རྟོགས་ཟེར་གཅིག་ཁོ་རང་དངོས་སུ་རྟོགས་ཞེས་པ་ལྟ་བུ། ད་དེ་འདྲའི་འདྲ་ཅིག་དེ་ཟེར་རོ་ཟེར་གྱི་དེ་བསམ་བློ་ད་ལྟ་ཅིག་གཏོང་འོང་དུས། ད་ལྟ་བདེན་གཉིས་ཀྱི་རྣམ་པ་མ་ལུས་པ་དངོས་སུ་རྟོགས་ཚར་མཐར་ཐུག་རྟོགས་པའི་ཡེ་ཤེས་མཐར་ཐུག་ཡིན་ཚར་འོང་དུས་དེ་དཔྱད་མེད་དུ་ཡང་རྟོགས་འགྲོ་ཟེར་བ་རེད། དཔྱད་མེད་རྟོགས་ཚར་འོང་དུས་ལ་དེ་ཡང་དེ་ཡང་ཐམས་ཅད་མཁྱེན་འགྲོ་དགོས་རེད་ཞེས་པ་ལྟ་བུ་ཟེར་འགྲོ་རེད་དེ། དེ་གི་རྣམ་པ་མ་ལུས་པ་དེ་ཉིད་ཀྱང་དངོས་སུ་རྟོགས་རེད་ཞེས་པ་ལྟ་བུ་སྒོ་ནས། དེ་གི་བྱེད་དགོས་རེད་ས་རེད་སྙམ་པ་ལྟ་བུ་ཅིག་ཡོད་རེད་དེ། དེ་བྱས་འོང་དུས། བདེན་པ་གཉིས་དཔྱད་མེད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཞེས་པ་ལྟ་བུ་དེ་འདྲའི་སོང་རེད། ད་འདི་ལ་ནི་ཡེ་ཤེས་མཐར་ཐུག་ཟེར་ནས་དགོས་པའི་རྒྱུ་མཚན་དེ་གིས། དེ་ད་ལྟ་སུ་སྐྱེ་འགྲོ་རྒྱུ་རེད་ས་རེད་ཟེར་འོང་ན། ད་ལྟ་སློབ་ལམ་གྱི་གནས་སྐབས་སུ་མཁྱེན་པ་འདི་སོགས་སྐྱེས་པ་ལྟ་བུ་རེད་ལས། དེ་འགའ་རེ་གིས་འདི་ཐེག་པ་ཆེན་པོའི་མཐོང་ལམ་དེ་ཉིད་ཀྱང་རྣམ་མཁྱེན་རེད། རྒྱུ་མཚན་ཅི་རེད་ཟེར་ན་རྣམ་པ་རང་བཞིན་མེད་དངོས་སུ་རྟོགས་པའི་ཡེ་ཤེས་ཡིན་པའི་ཕྱིར་རོ་ཟེར་གྱི་འདྲ་པོ་དང་། དེའི་དོན་དུ་ཡང་དེ་ནི་ད་ལྟ་སློབ་ལམ་གནས་སྐབས་སུ་རྣམ་མཁྱེན་ཡོད་རེད། དེ་ནི་སློབ་ལམ་གནས་སྐབས་རྣམ་མཁྱེན་ཡོད་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ད་ལྟ་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ནི། དེ་ནི་བདག་ཉིད་རྣམ་མཁྱེན་ལ་གནས་ནས། དེ་ནི་ད་ལྟ་གཞན་དག་དེ་ལ་འགོད་པ་དང་ཞེས་པ་ལ་སོགས་པའི་སྒོ་ནས་ཁོ་རང་རྣམ་མཁྱེན་ལ་གནས་ནས་གཞན་དེ་ལ་འགོད་པ་ལ་སོགས་པ་དེ་ནི་ཡོད་པ་ཅི་རེད་ཞེས་པའི་སྒོ་ནས་ད་ལྟ་འགའ་རེ་དེ་འདྲ་ཤེས་རེད་ཟེར། དེ་རང་ལུགས་ལ་འདི་སློབ་ལམ་ན་རྣམ་མཁྱེན་ཡོད་པ་བཀག་ཞེས་པའི་སྒོ་ནས་སློབ་ལམ་གནས་སྐབས་རྣམ་མཁྱེན་ཡོད་པ་དེ་ཡང་བཀག་ཡོད་རེད། ད་འདི་ཐད་དུ་ཡིན་འགྲོ་གི་གནས་སྐབས་སུ་ཕར་ལྟ་འདི་རྣམ་མཁྱེན་པ་གསུམ་པོ་འཇོག་པའི་གི་ཚེ་ན། ཚོགས་ཞིང་གི་གནས་སྐབས་སུ་ལམ་ཤེས་ཡོད་པ་བཀག་པ། དེ་བཞིན་མཁྱེན་པ་གསུམ་པོ་དེ། དེ་ནི་ད་ལྟ་བུ་དགེ་གཉིས་ཏེ་བུ་སྟོན་ཆེན་པོ་དང་བུ་དགེ་གཉིས་ཟེར་འོང་སྟེ། དེ་ནི་ད་ལྟ་ཚང་མ་སྤྱིར་བཏང་སྟེ། དེ་ནི་ད་ལྟ་དགེ་ཟེར་གྱི་འདུག་དེ་ག་ནས་བསྟན་འགྲོ་ལས་ཀྱི་མི་ཤེས་སུ་ད་ལྟ་ཅི་རེད་དེ་ཡོད་རེད། དེ་འདི་ལེགས་བཤད་གསེར་ཕྲེང་གི་གནས་སྐབས་སུ། དེ་ནི་ད་ལྟ་གཞི་ཤེས་ལ་སོགས་པའི་གི་ད་མཁྱེན་པ་གསུམ་པོ་དེ་འཕགས་པ་སོ་སོ་གི་མཁྱེན་པ་ལ་ད་སྦྱར་བའི་སྒོ་ནས་བཤད་འགྲོ་རེད། དེ་ལ་བརྟེན་ནས་དེ་ནི་ད་ལྟ་དེ་ནི་དཔལ་སྤྲུལ་གྱིས་ཀྱང་ད་འདི་ལེགས་བཤད་གསེར་ཕྲེང་དགོངས་པ་ལྟར་དུ་ཧ་ལམ་དྲངས་ནས་དེ་ནི་ཁྱད་ཆོས་ཅན་འབྲི་བ་ཅིག་ཡོད་ལེ་ས་རེད། དེའི་གནས་སྐབས་སུ་ཡང་དེ་ནི་ད་ལྟ་མཁྱེན་པ་རྣམ་པ་གསུམ་པོ་དེ་འཕགས་པ་སོ་སོ་གི་རྒྱུད་ལ་སྦྱར་ནས་རིགས་ཤེས་དེ་ཐེག་དམན་གྱི་རྒྱུད་ལ་ཡོད་རེད་མ་ཐེག་པ་རྒྱུད་ལ་ཡོད་ཆེན་པོ་རྒྱུད་ལ་ཡོད་མ་རེད་ཞེས་པ་ལ་སོགས་པ་ད་དེ་འདྲའི་ཚུལ་གྱི་སྒོ་ནས་ངས་དེ་ནི་སྐྱེས་པ་ལྟ་བུ་ཡོད་པའི་སྒོ་ནས་དེ་ནི་སྐྱེ་བའི་རེད་དང་འགྲོ་ལེ། དེ་རེད། དེ་ཡང་དེ་ནི་ད་ལྟ་རེད། དེ་ཡིན་ན་ཡང་དེ་དག་ཐམས་ཅད་ཡང་རང་ལུགས་ཀྱི་ཕར་བཀག་པའི་སྒོ་ནས་མི་བདེན་ཞེས་པའི་སྒོ་ནས་བསྟན་ནི་རེད། ཁོ་རང་གི་གནས་སྐབས་སུ་རྣམ་མཁྱེན་ཡོད་པ་དེ་ཡང་བཀག་དེ་ཡོད་ན་ཚོགས་ཞིང་གི་གནས་སྐབས་སུ་ལམ་ཤེས་ཡོད་པ་དེ་ཉིད་ཀྱང་ཚུར་བཀག་པའི་སྒོ་ནས་དེ་མི་བདེན་ཞེས་པའི་སྒོ་ནས་ལམ་ཤེས་དེ་ཡང་ས་དང་པོ་ཡན་ཆད་ནས་ཡོད་དགོས། རྣམ་མཁྱེན་དེ་ཡང་སངས་རྒྱས་ས་ཁོ་ན་ལ་ཡོད་དགོས་ཞེས་བྱ་བ་ལྟ་བུ་དེ་འདྲའི་འདྲ་སྐྱེ་ཡོད་རེད་དེ། བདེན་གཉིས་ཀྱི་རྣམ་པ་དཔྱད་མེད་དེ་རྣམ་པ་འདི་རྣམ་པ་དེ་ཀྱི་དེ་ཡང་ད་ལྟ། འདི་མ་རེད་ལས། སྤྱིར་བཏང་གི་དོན་དག་ཏུ་ཁས་བླངས་ཀྱི་ནང་ནས་དེ་གང་གིས་ཁྱབ་པར་མ་ཤེས་པ་གི་རྣམ་པ་ཙམ་ཞེས་པ་ལྟ་བུ་དེ་འདྲའི་བསམ་བློ་རེད་དེ། དེ་དཔྱད་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས། བདེན་གཉིས་རྣམ་པ་དཔྱད་མེད་མངོན་སུམ་དུ་རྟོགས་ཟེར་འོང་དེ་ས་དང་པོ་གི་མཐོང་ལམ་ཡེ་ཤེས་ལྟ་བུ་གི་ཡུལ་བདེན་གཉིས་དཔྱད་མེད་མངོན་སུམ་དུ་རྟོགས་ཟེར་རེད། འོན་ཀྱང་འདི་ཚོ་འདི་རྣམ་མཁྱེན་ཡིན་པ་དགག་པའི་གི་ཆེད་ལ་ཡེ་ཤེས་མཐར་ཐུག་ཞེས་པའི་སྒོ་ནས་དེ་འདྲའི་བཞག་ཟེར་རེད། དེ་ལ་དབྱེ་ན་ཡུལ་གྱི་སྒོ་ནས་དབྱེ་བ་དང་གཏན་ཚིགས་ཀྱི་སྒོ་ནས་དབྱེ་བ་དང་ཚུལ་ཆོས་ཀྱི་སྒོ་ནས་དབྱེ་བ་ཞེས་པ་ལྟ་བུ་ནི་དེ་འདྲའི་བསམ་བློ་རེད། དེ་ད་ལྟ། དེ་སངས་རྒྱས་ས་ཡི་རྣམ་མཁྱེན་ཡེ་ཤེས་ཡིན་ན། དེ་ནི་ཤེས་བྱ་མ་ལུས་པ་ཐམས་ཅད་དངོས་སུ་རྟོགས་པའི་ཡེ་ཤེས་ཡིན་པའི་ཆ་ལས་རེད་དེ། དེ་དག་ཐམས་ཅད་ལ་ནང་གསེས་ཡུལ་གྱི་སྒོ་ནས་དབྱེ་བ་ཅིག་ཡོད། ཡུལ་གྱི་སྒོ་ནས་དབྱེ་འོང་ན་ཡུལ་འགའ་རེ། དེ་ནི་ཆོས་ཉིད་རྟོགས་པའི་གི་བློ་དེ་གིས་ཆོས་ཅན་མ་རྟོགས། ཆོས་ཅན་རྟོགས་པའི་བློ་དེ་ཆོས་ཉིད་མ་རྟོགས་པ་ལ་སོགས་པ་དེ་འདྲའི་ཚུལ་གྱི་སྒོ་ནས་ཤེས་དགོས་ལས་ཨེ་རེད་མི་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཟེར་འོང་ན། ད་འདི་དེ་ལྟར་རབ་གསལ་ནས་ག་ཞིག་པ་ལྟ་འདི་ཅི་ཡིན་ན། དེ་ནི་ཇི་ལྟ་བ་མཁྱེན་པ་དང་ཇི་སྙེད་མཁྱེན་པའི་ཡེ་ཤེས་རྣམ་པ་གཉིས་པོ་དེ་མཁྱེན་ཚུལ་སྐྱེས་པའི་གནས་སྐབས་སུ་སློབ་དཔོན་སེང་གེ་བཟང་པོ་གི་ལུགས་ལྟར་གྱི་དབང་དུ་བྱས་ན། མཉམ་གཞག་དེ་གིས་ཇི་ལྟ་བ་མཁྱེན་ཞིང་ཇི་ལྟ་དེ་གིས་ཇི་སྙེད་པ་མཁྱེན་ཞེས་པའི་སྒོ་ནས་སྐྱེས་ནས་དེ་འདྲ་སྐྱེ་ཡོད་རེད། འོན་ཀྱང་། དེ་ནི་ད་ལྟ། ད་ལྟ་དབུ་མ་བདེན་གཉིས་ཀྱི་གནས་སྐབས་སུ་མཁྱེན་པའི་སྐད་ཅིག་གཅིག་གིས་ནི་སྐད་ཅིག་གཅིག་ག་དོན་ཅན་ཞེས་པ་ལ་སོགས་པ་དང་མཐུན་ན། སྙིང་རྗེ་རང་བྱུང་མེད་པའི་ཚུལ་གྱི་སྒོ་ནས་དུས་ཀྱི་ཆ་དང་སྐད་ཅིག་མ་གཅིག་དེ་ཉིད་ཀྱིས་བདེན་གཉིས་རྣམ་པ་མ་ལུས་པ་དངོས་སུ་རྟོགས་པ་ལྟ་བུ་དེ་ནི་བལྟས་པ་ལྟར་དུ། དེ་ནི་བཤད་ན། དེ་ནི་འཐད་ཆེ་རེད་ཞེས་པ་ལ་སོགས་པ་དེ་འདྲའི་སྒོ་ནས། ཕར་ནི་ཤེས་ཡོད་རེད་དེ། དེ་ནི་ཡེ་ཤེས་སྙིང་པོ་ལ་སོགས་པ་འདི་ཚོ་གི་ལུས་ལ་རྣམ་ཤེས་ཡེ་ཤེས་ཡིན་ན་ཤེས་བྱ་མ་ལུས་པ་ཐམས་ཅད་དངོས་སུ་རྟོགས་པས་ཁྱབ་ཞེས་པའི་སྒོ་ནས་དེ་འདྲའི་འདྲ་བྱ་ཞེས། ལྷག་པར་སེང་གེ་སྔོན་པོའི་ལུས་ལ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་མཁྱེན་པའི་ཡེ་ཤེས་གཉིས་སུ་ཕྱེ་ནས་ཐམས་ཅད་ལྟར་ཇི་ལྟ་མཁྱེན་པའི་ཡེ་ཤེས་དེ་མཉམ་གཞག་ཡེ་ཤེས། ཇི་སྙེད་མཁྱེན་པའི་ཡེ་ཤེས་དེ་ཇི་ལྟ་བའི་ཡེ་ཤེས་ཟེར་བ་དེ་སོ་སོ་གི་ཇི་ལྟ་བ་དང་ཇི་སྙེད་པ་སོ་སོ་མཁྱེན་པ་མ་གཏོགས་པ་མཉམ་གཞག་ཡེ་ཤེས་དེ་ཉིད་ཀྱིས་ཇི་སྙེད་པ་མི་མཁྱེན་པའི་བཟོ་ལྟ་འདྲ་བྱ་བྱས་ནས་ཕར་ནི་དེ་ཡོད་རེད། རེད་དེ་ཡིན་ན་ཡང་སྐབས་འདི་ནས་སྐབས་སུ་འདི་བདེན་པ་གཉིས་རྣམ་པ་སྐྱེ་མེད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་ལེ་རེད། དེ་ཡང་ད་ལྟ་ཡོན་ཏན་རབ་གསལ་གྱི་གནས་སྐབས་སུ་བདེན་གཉིས་ཀྱི་རྣམ་པ་མ་ལུས་པ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཅེས་པ་ལྟ་བུ་དེ་འདྲའི་འདྲ་ཚིག་ཚ་ལེ་རེད་དེ། བདེན་གཉིས་ཀྱི་རྣམ་པ་དངོས་མ་ལུས་པ་དངོས་སུ་རྟོགས་པའི་ཡེ་ཤེས་ཅེས་ཚ་ལེ་རེད་དེ། རྣམ་ཤེས་ཡེ་ཤེས་ན་བདེན་གཉིས་ཀྱི་རྣམ་པ་མ་ལུས་པ་དངོས་སུ་རྟོགས་པ་རེད་ཚ་ལེ་རེད་དེ། དེ་ཡང་དེ་ནི་ད་ལྟ་སེང་གེ་བཟང་པོའི་དགོངས་པ་ལྟར་དུ་འོང་ནས་ཕྱིན་ནས་ཅི་འདྲ་ལེ་ཨེ་རེད་གོ་སྙམ་པ་ལྟ་བུ་ཅིག་ཡོད་ལེ་རེད་དེ། དེ་བྱས་འོང་དེ་ནི་དེ་ནི་ད་དེ་ནས་ཟེར་རྒྱུ་རེད་ལེ། སྤྱིར་བཏང་གི་དེ་ནི་ད་ལྟ་སངས་རྒྱས་ས་ལ་མཁྱེན་པ་གསུམ་ཀ་ཡོད་ཟེར་ལེ་རེད། མཁྱེན་པ་གསུམ་ཀ་གཟུགས་ཤེས་ལག་ཤེས་རྣམ་ཤེས་གསུམ་ཀ་ཡོད་ཟེར་ལེ། ཡོད་ཟེར་ལེ་རེད། ད་དེ་ཚོ་བཤད་འོང་དུས་ད་ལྟ་རྔོག་ལོ་ཙཱ་བློ་ལྡན་ཤེས་རབ་ལྟ་བུ་ཡིན་ན། དེ་ནི་ད་ལྟ་སངས་རྒྱས་ས་ཡི་གཞི་ཤེས་དེ་གིས་གཞི་ཁོ་ན་ཤེས་ཀྱི་མ་གཏོགས་པ་ལམ་མི་ཤེས། ལམ་ཤེས་དེ་གིས་ལམ་ཁོ་ན་ཤེས་མ་གཏོགས་རྣམ་པ་མི་ཤེས་པ་ལ་སོགས་པའི་སྒོ་ནས། དེ་ཡང་སངས་རྒྱས་ཀྱི་ས་ཡི་ལམ་ཤེས་ཡིན་ན་བཟུང་སྟེ་ཤེས་བྱ་མ་ལུས་པ་མཁྱེན་པའི་ལམ་ཤེས་ཡིན་པས་ཁྱབ་མེད་པ་དང་། སངས་རྒྱས་ས་ཡི་གཞི་ཤེས་ཡིན་ན་ཤེས་བྱ་མ་ལུས་པ་མཁྱེན་པའི་གཞི་ཤེས་ཡིན་པས་མ་ཁྱབ་ཞེས་པ་ལ་སོགས་པའི་སྒོ་ནས་དེ་འདྲའི་གི་སྤྲོས་ཡོད་ལེ་རེད་གསུངས་ཡོད། འོན་ཀྱང་དེ་ནི་ད་ལྟ། གཞི་མ་ཤེས་པ། དེ་ནི་རྟེན་གཞི་མ་ཤེས་པ་དེ་ལམ་ཤེས་དགོས་ཀྱི་ཡོད་མ་རེད་ཞེས་པའི་སྒོ་ནས་ཕར་བཀག་པའི་སྒོ་ནས་མི་མཐུན་ཞེས་པའི་སྒོ་ནས་ད་དེ་འདྲའི་འདྲ་བསྟན་ཡོད་རེད་དེ། དེ་ལ་ཡུལ་གྱི་སྒོ་ནས་དབྱེ་བ་དང་། གཏན་ཚིགས་ཀྱི་སྒོ་ནས་དབྱེ་བ་དང་། མཚོན་བྱ་ཆོས་ཀྱི་སྒོ་ནས་དབྱེ་བ་དང་ཞེས་ཏེ་གསུངས་ཡོད་པ་ལས། དང་པོ་ཡུལ་གྱི་སྒོ་ནས་དབྱེ་ན་ཡུལ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་རྣམ་པ་གཉིས་ཡོད་ཅིང་། མཚན་ཉིད་རིམ་པ་བཞིན་དུ། ཆོས་དབྱིངས་རླུང་རོ་གི་དྲི་མ་མཐའ་དག་དང་བྲལ་བ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་དང་། ཆོས་ཅན་ཇི་སྙེད་པའི་དབྱེ་བ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ད་ལྟ་ཐམས་ཅད་ལྡོག་ཕྱོགས་སྒོ་ནས་དབྱེ་བ་རྐྱང་རྐྱང་རེད་མ་གཏོགས་པ་རྣམ་ཤེས་ཡེ་ཤེས་ཀྱི་ཡིན་ན་བཟུང་སྟེ་གཞི་མཐུན་རྐྱང་རྐྱང་རེད་པ་མ་གཏོགས་པ་ནི་ཡོད་ས་མ་རེད་སྙམ་པ་ལྟ་བུ་ཅིག་རེད་ལ། དེའི་ཕྱིར་འོ་དེ་ནི་མཚན་ཉིད་རིམ་པ་བཞིན་དུ། ཆོས་དབྱིངས་རླུང་རོ་གི་དྲི་མ་མཐའ་དག་དང་བྲལ་བ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་གསུངས་རེད། ཆོས་དབྱིངས་རླུང་རོ་གི་དྲི་མ་མཐའ་དག་དང་བྲལ་བ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་འོང་དུས། དེ་ནི་ད་ལྟ་ཆོས་དབྱིངས་རླུང་རོ་གི་དྲི་མ་མཐའ་དག་དང་བྲལ་བ་དངོས་སུ་རྟོགས་པའི་བློ་ཡིན་ན། དེ་ནི་རྣམ་ཤེས་ཡེ་ཤེས་ཡིན་པས་ཁྱབ་ལ་རེད་དེ། ཡེ་ཤེས་མཐར་ཐུག་ཟེར་གྱི་དེ་ལ་འོ་རྣམ་གཞག་ཅིག་ཡོད་རེད་སྙམ་པ་ལྟ་བུ་ཅིག་ཡོད་རེད། ད་འདི་གནས་སྐབས་སུ་བི་ཏ་ར་ས་ཡི་གནས་སྐབས་སུ་མཚན་ཉིད་རྐྱང་རྐྱང་སྒོ་ནས་དོན་དག་དེ་ལྟར་ངོ་བོ་ཟིན་འགྲོ་ལ་རེད་དེ། དེས་ཀྱང་དེ་ད་ལྟ་མཚན་ཉིད་འདི་སོགས་ཀྱི་ཐད་དེ་ལ་དེ་ནི་རྣམ་གཅོད་དང་ཡོངས་གཅོད་ལ་སོགས་པ་དེ་འདྲའི་ཚུལ་གྱི་སྒོ་ནས་དེ་ད་ལྟ་དེ་ནི་ད་ལྟ་ཇི་ལྟ་བ་བཞིན་དུ་གཏན་ལ་འབབ་དགོས་རེད་ཅེས་པ་ལྟ་བུ་དེ་འདྲའི་གསུངས་ཡོད་ལས། དེ་ནི་མཚན་ཉིད་ཡོངས་རྫོགས་པ་ཐམས་ཅད་ཁོ་རང་གི་རྣམ་གཅོད་དང་ཡོངས་གཅོད་འདི་དག་ཐམས་ཅད་བློ་ལ་ཤར་ཆ་ཐུབ་ཆུང་ཐུབ་སྒོ་ནས་དེ་ནི་ད་ལྟ་དེ་ནི་ད་ལྟ་བསམ་བློ་གཏོང་ན་ད་དེ་འདྲའི་བྱས་ནས་བརྗོད་ན་ནི་ཡག་མོ་ཡོང་ནི་རེད་ཅེས་པ་ལྟ་བུ་ཅིག་གསུངས་ལ། དེ་ནི་ད་འདི་ཡང་ད་ལྟའི་ཆོས་ཉིད་རླུང་རོའི་དྲི་མ་མཐའ་དག་དང་བྲལ་བ་དངོས་སུ་རྟོགས་ཚར་འོང་དེ་ཡེ་ཤེས་མཐར་ཐུག་ཟེར་གྱི་དེ་ལ་ནི་རྣམ་གཞག་ཅིག་ཡོད་ནི་རེད་སྙམ་པ་ལྟ་བུ་ཅིག་རེད་དེ། སྔ་མའི་གནས་སྐབས་སུ་ཡང་དེ་ནི་རྣམ་པ་བདེན་གཉིས་ཀྱི་རྣམ་པ་སྐྱེ་མེད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཅེས་པ་ལྟ་བུ་དེ་འདྲའི་ཟེར་འོང་དེ་བདེན་གཉིས་ཀྱི་རྣམ་པ་དེ་ནི་སྐྱེ་མེད་རྟོགས་ཚར་ན་ཡང་དེ་ནི་ད་ལྟ་དེ་ནི་ཡེ་ཤེས་མཐར་ཐུག་ཡིན་པས་ཁྱབ་མ་རེད་དེ། ལྷག་ལམ་གནས་སྐབས་རྣམ་མཁྱེན་ཡེ་ཤེས་ལྟ་བུ་ཟེར་དེ་རེད། དེ་ཡང་བདེན་གཉིས་ཀྱི་རྣམ་པ་མ་ལུས་པ་སྐྱེ་མེད་དངོས་སུ་བདེན་གཉིས་ཀྱི་རྣམ་པ་མ་ལུས་པ་དངོས་སུ་རྟོགས་ཞེས་པ་ལྟ་བུ་དེ་འདྲའི་ཟེར་ཚར་འོང་དེ་ཡང་ཡེ་ཤེས་མཐར་ཐུག་ཅེས་པ་ཟེར་གྱི་འདི་ཚོ་ལ་ཡང་རྣམ་གཞག་ཅིག་ཡོད་ན་སྙམ་པ་ལྟ་བུ་ད་འདི་ཚོ་འདྲ་ཅིག་ཟེར་གྱི་ཡོད་ལེ་རེད་དེ། དེ་ཡེ་ཤེས་མཐར་ཐུག་ཟེར་གྱི་དེ། དེ་ནས་ད་ལྟ་བདེན་གཉིས་ཀྱི་རྣམ་པ་སྐྱེ་མེད་དངོས་སུ་རྟོགས་པ་ཞེས་པ་དེ་ལྟར་ལ་སོང་ན་ཡེ་ཤེས་མཐར་ཐུག་ཟེར་གྱི་དེ་ལ་རེ་མི་འཐད་ཟེར་ཡོད་ཅེས་ཡིན་གྱི་ལས། དེ་ནས་ད་ལྟ་འདི་ལྟ་བུ་ལ་སོང་ལ་སོང་ན་ཆོས་དབྱིངས་རླུང་རོའི་དྲི་མ་མཐའ་དག་དང་བྲལ་བ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་གྱི་དེ་ལ་ཟེར་ན། ཆོས་དབྱིངས་རླུང་རོའི་དྲི་མ་མཐའ་དག་དང་བྲལ་བ་དངོས་སུ་རྟོགས་ཟེར་འོང་དེ་དེ་རྟོགས་ཚར་འོང་དེ་ལ་དེ་རྣམ་མཁྱེན་ཡེ་ཤེས་མ་ཡིན་པ་ཅིག་ནི་མི་དགོས་ཏེ། དེ་རེ་མི་འཐད་ཟེར་ཡོད་ཅེས་ཨེ་ཡོད་ན་སྙམ་པ་ལྟ་བུ་ཅིག་རེད་དེ། དེ་གཞན་ལུང་སྟོང་ཟེར་འོང་དང་ལྟ་བུ་ཞེས་པ་ལྟ་བུའང་མེད་ད་གོང་འོག་ནས་བྱས་ནས་ལུས་པ་ལུང་སྟོང་ཡང་ཟེར་གྱི་རེད་དེ། འདི་ཆོས་དབྱིངས་ཟེར་གྱི་དེ་ཡང་རླུང་རོའི་དྲི་མ་མཐའ་དག་བྲལ་བ་དངོས་སུ་རྟོགས་ཟེར་རེད། དེ་ལ་ཡང་སྤྱིར་བཏང་གི་ད་ལྟ་གི་སྟོན་པ་ལྟ་བུ་སངས་རྒྱས་པའི་གནས་སྐབས་སུ། དེ་ནས་རེས་འགའ་བདེ་བར་གཤེགས་པའི་སྙིང་པོ་ཟེར་འོང་དེ། དེ་ནས་ད་ལྟ་རང་གི་ད་བསླབ་པ་ལམ་གྱི་གནས་སྐབས་སུ་དྲི་མེད་ཀྱི་སྟོབས་འདི་ནི་གི་བསླབ་པ་བདེ་བར་གཤེགས་པའི་སྙིང་པོ་དེ་ལ་དྲི་མ་དེ་གི་ཚུལ་དག་འོང་རེད། དེ་སློབ་ལམ་གྱི་གནས་སྐབས་སུ་ཡོན་དུ་ཞིག་བདེ་བར་གཤེགས་པའི་སྙིང་པོ་དེ་རེད། ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་ལྟ་བུ་ཡིན་ན་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ་སློབ་ལམ་གནས་སྐབས་སུ་ཡོད་མ་རེད་ཞེས་ཟེར་ནི་རེད། ཟེར་ལེ་རེད་དེ། འདི་དྲི་མ་དང་རྐྱེན་དུ་གྱུར་དང་དྲི་མ་གི་དག་དུ་གྱུར་དེ་ནི་སེམས་ཀྱི་ཆོས་དབྱིངས་དེ་རེད། སེམས་ཀྱི་ཆོས་དབྱིངས་དེ་ལ་བརྟེན་བདེ་གཤེགས་སྙིང་པོ་རེད་ཅེས་ཟེར་དགོས་རེད་ཅེས་པའི་སྒོ་ནས་མདང་སུམ་དུ་སོང་གི་གནས་སྐབས་སུ་པཎ་ཆེན་ཤཱཀྱ་མཆོག་ལ་ནི་དགག་པ་མང་དུ་བརྗོད་པའི་སྒོ་ནས་ཀུན་མཁྱེན་བླ་མའི་བཀའ་བཀག་ཡོད་དེ་རེད་དེ། དེ་མི་འཐད་ཟེར་འགྲོ་ལེ་རེད། འདི་ཆོས་དབྱིངས་ཟེར་གྱི་དེ་ད་སངས་རྒྱས་པའི་གནས་སྐབས་སངས་རྒྱས་པ་པོ་ཁོ་རང་གི་རྒྱུད་ཀྱི་སློབ་ལམ་གནས་སྐབས་ནི་ཡོན་དུ་གྱུར་གྱི་དེ་ནི་ཆོས་དབྱིངས་དེ་རེད། དེ་ནས་ཀྱི་ཆོས་དབྱིངས་དེ་དེ་ནི་ད་ལྟ་དྲི་མ་མཐའ་དག་དང་བྲལ་བ་དངོས་སུ་རྟོགས་ཟེར་ལེ་རེད། དེ་ནས་ཀྱི་ཆོས་དབྱིངས་དྲི་མ་མཐའ་དག་དང་བྲལ་བ་དངོས་སུ་རྟོགས་ཟེར་གྱི་དེ་ཁོ་རང་གི་རྒྱུད་ཀྱི་སེམས་ཀྱི་ཆོས་དབྱིངས་དེ་ཁོ་རང་གི་རྒྱུད་ཀྱི་བདེ་གཤེགས་སྙིང་པོ་དེ་དྲི་མ་མཐའ་དག་བྲལ་བ་དངོས་སུ་རྟོགས་ཞེས་པ་ལྟ་བུ་དེ་འདྲའི་ཅིག་རེད་མ་གཏོགས་པ། སྤྱིར་བཏང་གི་ཆོས་ཡོངས་སུ་རྫོགས་པ་ཐམས་ཅད་དྲི་མ་མཐའ་དག་བྲལ་བ་དངོས་སུ་རྟོགས་ཞེས་པའི་སྒོ་ནས་ཟེར་གྱི་ཨེ་ཡོད་ན་མ་ཡ་སྙམ་པ་ལྟ་བུ་ཅིག་རེད། དེ་སྤྱིར་བཏང་གི་བྱས་ན་འདི་དོགས་པ་མེད་ས་དོགས་པ་ཡིན་ན་ཤེས་མ་རེད་དེ། ད་ལྟ་གི་སྟོན་པ་ལྟ་བུ་ཞིག་གིས་ཆོས་རླུང་རོའི་དྲི་མ་མཐའ་དག་བྲལ་བ་དངོས་སུ་རྟོགས་ཡོད་ན། ད་ལྟ་སྟོན་པ་ཁོ་རང་གིས་རྟོགས་འདུག་ཅིག་གི་ཆོས་རླུང་རོའི་དྲི་མ་མཐའ་དག་བྲལ་འདུག་ཅིག་དེ་དང་། དཔེར་ན་སོ་སོ་སྐྱེ་བོ་འཆི་བ་ཀུན་འདས་གང་ཟག་གི་རྒྱུད་ཀྱི་བདེ་བར་གཤེགས་པའི་སྙིང་པོ་རྣམ་པ་གཉིས་པོ་དེ་ལ་དྲི་མ་དང་སྐྱེ་མ་སྐྱེ་གི་ཁྱད་པར་ཞིག་ཨེ་ཡོད་མི་ཡོད། དྲི་མ་དང་སྐྱེ་མ་སྐྱེ་གི་ཁྱད་པར་ཞིག་ཡོད་ན། ད་ལྟ་གི་སྟོན་པ་གི་རྣམ་མཁྱེན་ཡེ་ཤེས་ལྟ་བུ་དེ་གིས་འཆི་བ་ཀུན་འདས་ཀྱི་གང་ཟག་གི་རྒྱུད་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ་དངོས་སུ་རྟོགས། དངོས་སུ་རྟོགས་དང་དེ་རླུང་རོའི་དྲི་མ་དང་བཅས་པ་ཡིན་དུ་རྟོགས་སོ། རླུང་རོའི་དྲི་མ་དང་བྲལ་བ་ཡིན་དུ་རྟོགས་ཟེར་དགོས་ན། དེ་དྲི་མ་དང་བྲལ་དུ་ཡོད་མ་རེད་དེ། དེ་བསམ་བློ་གཅིག་བཏང་འོང་དེ། དེ་ནི་ད་ལྟ་དྲི་མ་དང་ སྐྱེས་པ་ཉིད་དུ་ཟིན་ཞེས་པ་ལ་སོགས་པའི་སྒོ་ནས་ཟད་པའི་གཞི་ཅན་ཨེ་ཡིན་ནམ་མ་ཡིན་ནམ་སྙམ་པ་ལྟ་བུ་ཅིག་ནི་ད་དེ་ཡོད་ཟེར་བ་རེད་ལས། འོན་ཀྱང་དེ་དྲི་མ་ཟེར་གྱི་དེ་ཡི་རང་ངོས་ནས་གྲུབ་པ་ཅིག་མ་རེད། དྲི་མ་ཁོ་རང་གི་ངོ་བོ་ཧ།